ཏུ་བྱུང་བ་རེད་བ། འོ་དེ་འདྲ་ཡོང་གི་རེད་ཟེར་གི་རེད་ཁ་ཤས། ཡང་མི་ཕ་ཁ་སྐུ་དྲག་རེད་ནས་ཞེ་པོ་ཅིག་རེད་འདུག་ནས། མི་སུ་གཅིག་མིག་ཡ་ཏོག་མ་པ་མགུ་སྒུར་ཏེ་འགྲོ་དགོས་ངེས་དེ་ཡང་ལམ་སང་སྲོང་བཙན་མ་ཡོང་དེ་ཁོ་མི་ཚོ་གང་ག་མི་ལོ་ལྟ་གི་ཁྱེར་ཡ་ཞིག་ཡོང་གི་འདུག་བ་ཟེར་གི་རེད། ཤོག་བུ་བས་བས་ཞེ་པོ་ཅིག་ཡིན་ན་ཡང་དེ་སྤང་གི་རེད་ཡང་ལྷང་འགྲོ་དགོས་ཡ་རེད་གི་འདུག་བ་ཟེར། ཤོག་བུ་དེ་འདྲ་ཡིན་ན། ཡིན་ཀྱང་། དགྲ་གཉེན་དུ་འགྲོ་བ། དགྲ་དེ་ནས་གཉེན་དུ་འགྲོ་བ། གཉེན་དགྲར་འགྲོ་བ་སོགས་འབྱུང་བའི་སྡུག་བསྔལ་མཐའ་ཡས་སོ། དེར་མ་ཟད་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པ་དང་། དེ་ཡང་དེ་ནས་མངལ་སྐྱེས་ཀྱི་ཚེ། དབང་དུ་བྱས་ན་ཡང་མངལ་དུ་ཚུད་པའི་དྲི་ཚ་བ། ཟས་ཟོས་པའི་ཚེ་ལུས་བཙག་པ། འགྲོ་འདུག་གི་གཡང་དུ་ལྷུང་བ། དང་། ཟས་ཟོས་ཟས། དྲོ་གྲང་གི་ཚ་གྲང་གིས་རེག་པ་དང་སྐྱུ་རུ་བཙལ་བ་དང་མཇུག་མ་ནས་དྲངས་པ་ལྟར་བཙས་པ་ན་ཡང་། ཚེར་མང་ཚེར་ཕུང་དུ་ལྷུང་བ་ལྟ་བུའི་སོགས་ཀྱི་སྡུག་བསྔལ་བ་དང་། དེ་ནས་རིམ་གྱིས་རྒས་པ་དང་ན་བ་དང་འཆི་བ་སོགས་གཞན་ཡང་དགྲ་སྡང་བ་དང་འཕྲད་པ་ལ་འཕྲད་ཀྱིས་དོགས་པ་དང་། གཉེན་བྱམས་པ་དང་བྲལ་བར་བྲལ་འདོད་ཀྱིས་དོགས་པ་དང་། རང་རེ་རེ་བ་འབྲས་བུ་མེད་པ་དང་། ཆེན་པོ་རྣམས་ལ་སེམས་ཀྱི་སྡུག་བསྔལ། ཆུང་བ་རྣམས་ལ་ལུས་ཀྱི་སྡུག་བསྔལ། མི་ཆེན་པོ་དེ་ལ་སེམས་ཀྱི་སྡུག་བསྔལ་ཡོད་རེད། ང་རང་ཚོ་སྤྲང་པོ་དེ་ལ་ཡང་ལུས་ཀྱི་སྡུག་བསྔལ་ཡོད་ར། ཟ་རྒྱུ་མི་རག་འཐུང་རྒྱུ་མི་རག་ནི་སངས་རྒྱས་ཆེན་པོ་དང་དཔོན་པོ་ཆེན་པོ་དེ་ལ་སེམས་ཀྱི་སྡུག་བསྔལ་ཡོད་རེད། ག་རེ་ཟེར་རྒྱ་ཆེན་པོ་ཡོད་ན་དཔེར་ན་རེད་བ། སེམས་ཀྱི་སྡུག་བསྔལ་དཔེར་ན་སྒོར་མོ་སྟོང་ཕྲག་དང་ཁྲི་གཅིག་དེ་ཅི་འདི་ནས་ཁུར་ནས་རྒྱ་གར་ལྡི་ལི་ལ་འགྲོ་གི་ཡིན་ན་མི་དེ་རི་ལི་ནང་གླིང་ཁུར་གི་མ་ར་ཁོ་དེ་བརླག་ཡོང་བསམ་ནས་ར། གླ་ཆ་རེད། གླ་ཆ་སྤྲད་པེ་ས་གང་ག་སྐར་མ་ལྔ་མ་གཏོགས་གོ་ཡ་མེད་ནི་ཁོ་གཉིས་ཤིག་གཅིག་པུ་ཞིག་ནས་འཛིན་འགྲོ་གི་ར། དེ་ནི་མ་རེད་བ། དེ་ཁ་ཡ་སེམས་ཁྲལ་བྱེད་ཡ་མ་རེད་བ། དེ་ཡོང་གི་ར་བ། དེ་སེམས་ནང་པ་དེ་རེད་བ། སྡུག་བསྔལ་མེད་པ་ཅི་ཡང་ཡོད་མ་རེད། ཆུང་ན་དགྲ་དང་གཉེན་འཐེན་ན་གཉེན་སྡང་བ། གཉེན་དང་དགྲ་འཐེན་ན་དགྲ་སྡང་བ། ཡ་མི་སེམས་ཅན་སྲུང་དཀའ་བ་སོགས་རེད་བ། མི་གཅིག་ལ་དེ་དགའ་པོ་བྱེད་ཁ་ན་གཅིག་པུ་དེ་མ་དགའ། གཅིག་པུ་དེ་དགའ་པོ་གཅིག་པུ་དེ་མི་དགའ་བ། གཅིག་པུ་ལ་འགྲིག་པོ་བྱས་ན་གཅིག་པུ་དེ་དགྲ་ལངས་པ་དེ་འདྲ་བྱེད་ཀྱི་འདུག་ཨ། དེ་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་ད། དེ་དེ་ཐོས་པ་རང་ཅག་རྣམས་ཀྱིས་མྱོང་ཡང་གྲུབ་པ་འདི་ལྟ་བུའོ། ལྷ་མ་ཡིན་དུ་སྐྱེས་ཀྱང་དེ་ཡང་སྐབས་མེད་དེ། ལྷ་གནས་གོང་མའི་ལོངས་སྤྱོད་ལ་ཕྲག་དོག་སྐྱེས་པའི་དབང་གིས་རྟག་ཏུ་གོ་ཚད་དང་ཡ་ལས་ཐོགས་ཏེ། ཡ་ལས་སེམས་ནི་དེ་དེ་ལ་སོགས་ཁྲབ་ལས། ཁྲབ་རྨོངས་ལས་སོགས་རེད། ལྷ་རྣམས་དང་འཐབ་པ་དང་རྩོད་པ་དང་ལུས་འགྱེད་པ་ལ་སོགས་པ་ཁོང་ནས་ལུས་སེམས་ལ་ངལ་བར་འདུག་པའི་སྐབས། འདིའི་སྐབས་སྐད་ཅིག་ཀྱང་མེད་ཅིང་དེ་ལྟར་བགྱིས་ཀྱང་ལྷ་རྣམས་བསོད་ནམས་ཀྱི་མཐུས་ཉམས་པས་ཟེར། ལྷ་ལས་དམག་མཛད་མཁན་ཅིག་རེད། ལྷ་ལས་སྡུག་གི་ཡོད་མ་རེད། ལྷ་བསོད་ནམས་ཆེན་པོ་སོགས་ཡིན་ཙང་ལྷ་ལས་ཕངས། ལུས་གཅོད་ཅིང་བྲལ་བ་དང་སེམས་མྱ་ངན་གྱིས་ཁོང་དུ་ཆུད་པ་ཡིན། འཆི་འཕོས་ནས་ཀྱང་ཁོང་ཁྲོ་དང་ཕྲག་དོག་གིས་ཀུན་ནས་བསླངས་པའི་མི་དགེ་བ་སྤྱད་པའི་འབྲས་བུ་ནི་ངན་སོང་གསུམ་དུ་སྐྱེས། ལྷ་མ་ཡིན་འདི་ཚོ་ཚེ་འདི་ལ་བས་ཁོང་ཁྲོ་ཕྲག་དོག་ཤེད་ཀྱིས་སྐྱེས་པ་ཡིན་ཙང་ཤི་འགྲོ་དུས་ག་ས་ངན་སོང་དུ་སྐྱེ་བའི་སྡུག་བསྔལ་ཡོད། དེ་བཞིན་དུ་འདོད་ལྷ་རྣམས་དང་། དེ་ནས་རིང་བའི་འཆི་ལྟས་ལྔ་དང་ཉེ་བའི་འཆི་ལྟས་ལྔ་འཆི་ལྟས་འཕོ་འགྱུར་བ་རེད། དེ་དམྱལ་བའི་ལུས་ཀྱི་སྡུག་བསྔལ་ལས་དང་སེམས་ཀྱི་སྡུག་བསྔལ་འཆི་བར་གསུངས་པ་ལྟར། རེད་དེ། ལུས་ཀྱི་ཁ་དོག་མི་སྡུག་པ་དང་། ལྷ་ཡི་ཚུལ་ལས་དེ་ནི་དང་པོ་ཁ་དོག་ཡག་པོ་ཡོད་རེད། དེ་ནི་ཁ་དོག་མི་སྡུག་པ་དང་། སྟན་ལ་མི་དགའ་བ་དང་། མེ་ཏོག་གི་ཕྲེང་བ་རྙིངས་པ་དང་། གོས་ལ་དྲི་མ་ཆགས་པ་དང་། སྣལ་མས་རྡུལ་འབྱུང་བ་དང་། ལུས་ལ་རྡུལ་འབྱུང་ཡ་ཡོད་མ་རེད། ཆུ་ཁ་ལ་ཁ་ལ་རྔུལ་ནག་ཡོང་དགོས། ཉི་ཟླ་དེ་ལུས་ཀྱི་འོད་ཉམས་པ་དང་། ཁྲུས་བྱས་ཚེ་རྔུལ་ཆགས་པ་དང་། རྔུལ་ནག་ཆགས། དེ་མ་གཏོགས་ཆུ་ཆགས་ཀྱི་མ་རེད། ང་རང་ཚོ་ཁྲུས་བྱས་ཏེ་ཆུ་དེ་ལུས་པོ་ལ་རྒྱག་གི་རེད། ལྷ་ཁྲུས་བྱས་ཏེ་ནང་ལ་རང་ག་ཚོད་མེ་ལོང་གང་བཞག་ནང་ནས་མ་རྒྱག་ཡོད་མ་རེད། ཕྱི་ཁ་ལ་ཁོ་ལ་ནི་ཆུ་དེ་ཆགས་དགོས་རེད་དུས། ཨོ་དེ་ནི་ཐོག་ཁོ་ཨོ་དེ་ད་ང་ཤི་ཀྱི་ཡིན་པ་སང་དྲན་གྱི་ཡོད་རེད། གོས་ཆེན་ལ་དེ་ནི་སྒྲ་མི་སྙན་པ་གྲགས། མིག་གི་རྫི་མ་འཁྲུགས་པ་ན། འཁྲུགས་པ་སོགས་དེ་ལྟར་བྱུང་ཚང་ནས་དེ་ནས་གྲོགས་ཀྱིས་བོར་བ། ད་དེ་ཁོ་ཤི་ཀྱི་རེད་བསམ་སྟེ་གྲོགས་པོ་ཆེ་བ་གཡུག་བཞག་རེད། གཡུག་ནས་རྒྱང་རིང་མོ་ནས་མེ་ཏོག་གི་རི་ཙམ་ཐོན་ནས་ད་ཁྱེད་རང་ཤི་ནས་དེ་འཛམ་བུ་གླིང་ལ་སྐྱེ་རུ་ཤོག་ཟེར་སྨོན་ལམ་འདྲ་བཏབ་དེ་མ་གཏོགས་ཕྱི་ལས་ཡོད་གོ་གི་ཡོད་མ་རེད། སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ངེས་པ་བྱུང་སྐབས་ད་ནི་ནན་དུ་འཆི་རུ་འདུག་གོ་སྙམ་སྟེ་ག་ས་གནས་སོང་བལྟས་པའི་ཚེ། སྐབས་གསུམ་པ་ཟེར་གི་རང་རང་སོང་ཕ་ལས། སྐབས་གསུམ་པ་ཟེར་གི་ག་རེ་ཟེར་ན། འཆི་ནས། རང་གི་འཆི་ཞག་དེ་ནས་འཆི་ནས་འཆི་ཡ་ལ་ཧ་གོ་རེད། དེ་འཆི་ནས་ག་པར་སྐྱེ་གི་ཡིན་འདི་ཧ་གོ་རེད། ཡ་ལྷ་ལ་སྐྱེ་ཡ་དེ་ཁོ་ཚོ་སྔ་ཕྱི་ཧ་གོ་རེད། འདི་སྐབས་གསུམ་རེད་རེད་བ། རང་ནས་ག་ནས་འཆི་འཕོས་ནས་སྐྱེས་པ་དེ་ཧ་ཅིག་གོ་རེད། དེ་འཆི་དུས་ཞག་དེ་ཡིན་ཟེར་འཆི་དུས་ཅིག་གོ་གནས་པའི་དུས་ཧ་གོ་རེད། གཉིས་རེད། ཚེ་ཕྱི་མ་ག་པར་སྐྱེ་ཡིན་ཟེར་གོ་རེད། དེ་སྐབས་གསུམ་པ་དང་ཟེར་བ་མཚམས་སྦྱོར་བ་ལས་ལྷ་ཡི་ལས་ཟེར་གོ་རེད། དེ་ཤི་བ་ན་དེ་སྡུག་བསྔལ་གྱི་དཔག་ཏུ་མེད་པ་ཡོད་རེད་ད། དམྱལ་བ་མནར་མེད་ལ་སྐྱེ་གི་ཡོད་རེད། ད་ཁོ་ཚོ་སྐྱིད་པོ་བྱས་བདེ་པོ་བྱས་བསྡད་ཡོད་ར། ལྷ་ལ་ཆོས་བྱེད་ཀྱི་མ་རེད་ཟེར་བས་རྩེད་མོ་རྩེ། སྡུག་བསྔལ་ཅི་ཡང་མེད་པ་སྡིག་པ་ཆེ་དེ་མྱོང་ནས་བསྡད་དགོས་ཡིན་ཙང་། ད་ཤི་འགྲོ་དུས། དེ་ལས་འདོད་ནས་དཔེ་ལམ་སང་པ་བཙོན་ཁང་ལ་འགྲོ་བ་ནང་བཞིན་དངོས་སུ་མཐོང་གི་ཡོད་རེད། ཁོ་རང་མཐོང་འོང་དུས་ན་དེ་ནི་ཞེ་པོ་ཅིག་ཞེད་ཀྱི་རེད་པ་ད། འོ་ཡ། སྡུག་བསྔལ་ཡོད་རེད་པ། དེ་ནས་འོ་ན་ཅི་མ་སྐྱེ་དགོས་ནི་དཔེ་ཞེ་དྲག་ཡོད། དཔེར་ན་ང་ཚོ་བཙོན་ཁང་ལ་བཅུག་ཅིག་ཉེས་སོང་ན་བཙོན་ཁང་ལ་སྡུག་བསྔལ་འདྲ་ཡོད་རེད་ཟེར། བཙོན་ཁང་ནང་མ་བཅུག་དགོས་ནི་སེམས་ཁྲལ་ག་འདྲ་ཡོད་རེད་པ། དེ་ཡོད་རེད་པ། དེ་བཙུགས་ཚར་ནི་དེ་ལས་ལྷག་པ་དེ་ཡོད་རེད། འོ་དེ་ནང་བཞིན་ལྷ་ལས་སྡུག་བསྔལ་ཡོད་རེད། དེ་ལྟར་འདོད་ལ་བག་མེད་ལོངས་སྤྱོད་པའི་དབང་གིས་ངན་སོང་དུ་སྐྱེ་བར་ཤེས་ནས། བྱེ་ཚན་ལ་ཉ་བོར་བ་ནང་བཞིན་འདྲེ་སྡུག་བྱ་བཞིན་གྱི་ངང་ནས་འཆི་སྟེ། ངན་སོང་གསུམ་སྐྱེ་ཞིང་ད་དཔེ་ཉ་བྱེ་མ་སྒང་ལ་བཞག་ནས་ཕར་ཚ་བྱ་བ་དེ་ནང་བཞིན་འཆི་ལྟས་དེ་ཕོག་འོང་དུས་ཀ་འདྲེ་ལོག་བྱས་ནས་དེ་ཞག་མང་པོ་བསྡད། ང་རང་ལྷ་ཡི་ལས་ཞག་བདུན་རེད་དེ། ང་ཚོ་ཞག་ལོ་མང་དུ་མི་ལོ་མང་དུ་ཡོད་རེད། ལྷ་ཡི་ཞག་རེད། འོ་དེ་རེད་དང་། འོ་དེ་འདྲའི་བའི་འདྲེ་ལོག་བྱས་ནས་ཉིན་དེ་སྡུག་བསྔལ་སྣ་ཚོགས་ནས་ཤི་ནས། མདོ་ལས། མནར་མེད་སེམས་ཅན་དམྱལ་བ་ནི། 16ཆར་ཡང་མི་ཕོད་དོ། འོ་ཡ། སྡུག་བསྔལ་དེ་ལྷ་ཡི་སྡུག་བསྔལ་དེ་སེམས་ལས་སྡུག་བསྔལ་དེ་དམྱལ་བའི་སྡུག་བསྔལ་མནར་མེད་ཀྱི་སྡུག་བསྔལ་16གི་ཡོད་ན་དེ་སྡུག་གི་མ་རེད་ཟེར་བ་རེད། ཞེས་གསུངས། གཟུགས་དང་གཟུགས་མེད་པའི་ལྷ་རྣམས་དེ་ལྟ་བུའི་སྡུག་བསྔལ་མངོན་གྱུར་མེད་ཀྱང་། བྱ་ནམ་མཁའ་ལ་འཕར་བ་ནན་དུ་ས་ལ་འབེབས་པ་ལྟར། བྱ་ནམ་མཁའ་ལ་འབེབས་ནས་ལམ་སང་མར་ཟག་ཡོང་གི་རེད་པ། དེ་ནང་བཞིན་ཟག་བཅས་ཀྱི་དགེ་བའི་འཕེན་ཤུགས་རྫོགས་པ་ན། ལོག་ལྟའི་སེམས་ཅན་གྱིས་བསླུས་པས་ངན་སོང་གི་ལོག་པར་ལྟུང་བ་རྣམས་སུ་སྐྱེས་ནས་སྡུག་བསྔལ་མི་བཟད་པ་མྱོང་དགོས་པར་གསུངས་སོ། གལ་ཏེ་ལྷ་རྣམས་གོང་མ་རྣམས་ཏིང་ངེ་འཛིན་ལ་ཡུན་རིང་གི་བར་གནས་པར་བཤད་ན། སླར་ངན་སོང་དུ་སྐྱེ་བའི་རྒྱུ་ཅི་ཡིན་སྙམ་ན། ད་འོ་ན་ལྷ་དེ་ཚོ་ཏིང་ངེ་འཛིན་གྱི་ལས་ཞུགས་པ་རེད། སྡིག་པ་ནི་བསགས་ཀྱི་མ་རེད། ད་ངན་སོང་དུ་ཡ་ག་རེ་རེད་གསུངས། དེ་དག་ཏིང་ངེ་འཛིན་ལ་ཐར་ལམ་དུ་བསམས་ཏེ། ཏིང་ངེ་འཛིན་ཐར་པའི་ལམ་ཡིན་བསམ་བསམ་ནས་ཚུད་ཡོད་རེད། དེ་ཡུན་རིང་དུ་གནས་ཀྱང་། ནམ་ཞིག་ཏིང་ངེ་འཛིན་དེ་འཕེན་པས་རྫོགས་པ་རེད་པ། འཕེན་པ་དེ་རྫོགས་ནས་ཟད་འགྲོ་དུས། ལངས་པ་ན་དེ་ནི་བདག་གིས་ལོ་གྲངས་དེ་ཙམ་དུ་རྩེ་གཅིག་ཏུ་བཞག་ཀྱང་ད་དུང་ཁམས་གསུམ་ལས་འདའ་བར་མི་ནུས་ན་ཐར་པ་ཞེས་བྱ་བ་ནི་རྫུན་ནོ་སྙམ་དུ་ལོག་ལྟ་སྐྱེ་བ་རེད། ད་ཁོ་རང་ཐར་པ་ཐོབ་སོང་ཟེར་ན་དེ་ལྷ་ཡི་འཛིན་རྒྱལ་རེད་པ། ད་ཡུན་རིང་པོ་དེ་ནི་ཁོ་ཏིང་ངེ་འཛིན་འཕེན་པ་རྫོགས་ནས་ངན་སོང་གསུམ་ལ་སྐྱེ་རྒྱུ་དེ་ཧ་གོ་ནས། ཨའོ་ད་ཐར་པ་ཐོབ་ཡ་མི་འདུག་བསམ། ཐར་པ་ལ་བཀོད་དེ་ངན་སོང་ལ་སྐྱེ་འཇུག་དགོས་རེད། དེ་རེད། ལྷ་ཡི་གཟུགས་མེད་དེ་ཚོ། སླར་ཡང་འོག་ཏུ་ལྷུང་ནས་རྒྱུན་མར་འཁོར་ཟེར། སྔར་གྱི་ཏིང་འཛིན་འཕེན་པ་ཟད་པ་ན་སླར་ཡང་འོག་ཏུ་ལྷུང་ནས་རྒྱུན་མར་འཁོར་ཟེར་ཡོད་པ་དེ་རེད། བདག་གིས་དེ་ནས་འོ་དེ་ཐར་པ་ཞེས་འཛིན་ལ། དེ་ཡི་དགེ་རྩ་ཐམས་ཅད་བཅོམ་སྟེ་ངན་སོང་དུ་སྐྱེ་བར་འགྱུར་བ་ནི། བཤེས་སྤྲིང་ལས། གང་ཟག་ལོག་པར་ལྟ་བའི་ལས་བྱས་ཀྱང་། ཐམས་ཅད་རྣམ་པར་སྨིན་པས་མི་བཟད་ལྡན། ཞེས་གསུངས་སོ། དེ་རྣམས་ཀྱི་དོན་བསམ་པར་བྱ་སྟེ། མཐོ་རིས་ཀྱི་འཇིག་རྟེན་བདེ་བ་དང་ལྡན་པ་འདི་ལ་ཆགས་པར་སྨོན་པ་ནི་བསམ་བློ་ཞིབ་མོར་མ་དཔྱད་པའི་སྐྱོན་ཡིན་གྱི། ཅུང་ཟད་བདེ་བ་ལྟར་སྣང་ཡང་ཐམས་ཅད་འགྱུར་བའི་སྙིང་པོ་མེད་ཅིང་། ངེས་པར་སླ་བའི་ཆོས་ཅན་ལས་མ་འདས་ཤིང་། འཇིག་རྟེན་ཕུན་ཚོགས་ཀྱི་གཙོ་བོ་ཚངས་པ་དང་། བརྒྱ་བྱིན་དང་འཁོར་ལོས་སྒྱུར་བའི་རྒྱལ་པོ་ཉི་ཟླ་ནས་བཟུང་རེད་པ། མི་རྣམས་ཀྱི་བར་གོང་དུ་བཤད་པའི་སྡུག་བསྔལ་རྣམས་རེ་རེ་བཞིན་བསམས་ན། གནས་སྐབས་ཀྱི་བདེ་བ་ལྟར་སྣང་ཙམ་ལ་ཞེན་ཏེ་འཇིག་རྟེན་འཁོར་བ་ལ་ཡིད་ཆགས་པ་ནི་སྨྱོན་པ་ལས་ཀྱང་ཤིན་ཏུ་སྨྱོན་པ་རེད་ཟེར། སྲིད་པའི་གླིང་དུ་འགྲོ་བ་དང་སྲིན་པོ་ཡི་གླིང་དུ་འགྲོ་བ་དང་མཚུངས་པས། བློ་གྲོས་དང་ལྡན་པ་སུ་ཞིག་འཁོར་བ་འདིར་ཆགས་ཞེན་ག་ལ་བྱེད། དེས་ན་བདག་ལ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་མྱུར་བ་ཉིད་དུ་ཐར་ངེས་ཀྱི་དམ་ཆོས་སྙིང་ཐག་པ་ནས་བགྱིད་སྙམ་པའི་ངེས་འབྱུང་སྐྱོ་ཤས་དང་མི་འབྲལ་བ་ཞིག་ངེས་པར་དགོས་བསམ། དེ་བཞིན་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་ལ། དང་པོ་ཐར་འདོད་བསྒོམ་པ་ནི་ལས་ལ་ཟིན་པ་མེད། ལས་ག་དེ་ཟིན་ན་དེ་ཚར་ཡ་ཡོད་མ་རེད། ལས་ལ་ཟིན་པ་མེད། ཆགས་པ་ལ་ཚིམ་རྒྱུ་མེད། ཅིག་ལ་ཆགས་པ་ཅིག་ད་རེད་སོང་ཟེར་ཡ་ཡོད་མ་རེད། དཔེར་ན་དུག་ལོག་འདྲ་མོ་དེ་ཅིག་ལ་ཆགས་ཟེར་ནས་ད་རེད་སོང་། ད་དུག་ལོག་མི་དགོས་ཟེར་ས་ཡོད་མ་རེད་པ། དཔེར་ན་ཟས་ཞིམ་པོ་ཅིག་ལ་ཤ་འདྲ་མོ་ཅིག་ཟ་ཟེར་ད་ང་ཤ་ཟ་གི་མིན་ཟེར་ས་ཡོད་མ་རེད་པ། དེ་རེད་སོང་ས་ཡོད་མ་རེད་པ། དེ་རེད། དཔེར་ན་ཞིང་པ་རྣམས་ལ་བལྟས་ཚེ་ཟེར། ཞིང་པ་ཞིང་ཁ་བཏང་མཁན་དེ་རེད་པ། རྐང་ཁྲག་རྡོ་ལ་བརྐོས། ལག་ཁྲག་ཟེར་བའི་རྐང་གི་ཁྲག་དང་རྡོ་ལ་བརྐོས། ལག་ཁྲག་ཤིང་ལ་བརྐོས། ཚོང་པ་རྣམས་ཟེར། ད་ཞིང་ཁ་ལས་མཁན་དེ་རྐང་པ་ལ་ཁྲག་དེ་ནས་རྡོ་ལ་འགོས་དགོས་རེད་པ། དེ་ནས་ལག་པ་ལ་ཁྲག་འགོས་ནས་ཤིང་ལ་འགོས། དེ་འདྲའི་དཀའ་ལས་རྒྱག་གི་ཡོད་རེད་ཟེར་གི་རེད། ད་ན་ཡང་ཚོང་པ་རྣམས་རང་ལ་དེ་ནས་ཡུལ་ལ་ཕྱིན། ཡུལ་ལ་ཕར་འགྲོ་དེ་བསྡད་ཡག་སྡོད་ལོང་ཡོད་མ་རེད་པ། འགྲོ་དགོས་རེད། བྱིས་ཡུལ་ལ་གཞི་བྱས། དཔེར་ན་འདི་པ་སོ་ཊ་བཙོང་གི་འདི་ཚོ་ལས་རྒྱ་གར་ལ་ཁང་པ་ཡོད་ལ་བསྡད་ཡག་ཡོད་མ་རེད། ཁོ་རང་ཚོ་གནས་ཚང་འདུག་ཁང་པ་སྡུག་ཅག་བྱས་བསྡད་དགོས་རེད། དེ་ཡག་པོ་ཞིག་རེད་བསམ་བསྡད་དགོས་རེད། དེ་ལ་གཞི་བྱས། རང་ནི་ཁང་པ་ཡག་པོ་ཞིག་ཡོད་ན་བསྡད་དབང་ཡོད་མ་རེད་པ། དེ་བསྡད་དབང་མེད་པ་དེ་ག་རེ་བཟོས། ཁོ་འབྱོར་གསོག་ཡག་གི་དོན་དག་ལ་འགྲོ་བཞག་རེད་པ། ཚོང་པ་འདི་ཚོ་དེ་ཐག་རིང་མོ་བྱས་ཐང་བྱང་ཐང་ལ་འགྲོ་བ་དེ་བསྡད་དགོས་ཡག་ཡོད་རེད་པ། དེ་ཟེར། ལུས་སྲོག་དགྲ་ལ་སྐྱོང་། ལུས་དང་སྲོག་ལ་སོགས་པ་དགྲ་ལ་སྐྱེལ་གྱི་འདུག་རེད། ག་ཚོད་བསད་ཀྱི་ག་ཚོད་བསད་ཡོད་ཧ་མ་གོ་ར་བ། མཛའ་བཤེས་གཉེན་འབྲེལ་རྣམས་དང་འགྲོགས་ཡུན་ཡུན་རིང་མེད་ཀྱང་ད་དུང་དེ་བྱེད་རང་བྱེད་དགོས་པའི་སྡུག་བསྔལ་མཐར་མི་ཚེ་སྟོང་ཟད་སྙིང་པོ་མེད་པར་འགྱུར་བར་བསམ་ལ། དེ་ན་ཟད་མེད་ཆུ་ཡི་རྙོག་མ་ལྟ་བུ་ཟེར་བ། བྱ་བ་ཟད་བྱ་བ་ཆུ་ཡི་རྙོག་མ་ནང་བཞིན་ལས་ལ་ཆགས་པ་དང་བྲལ་བའི་ཐབས་ལ་འབད་དགོས་སོ། གནས་པ་འདོད་པ་ལ་མཚོན་ཆ་མེད་པ་དང་། རྒྱ་རོ་ལས་ས། རྒྱ་ཆེ་རིག་པ་ལས་ཟེར་བ་རེད། རྒྱ་ཆེ་རིག་པ་ལས། འདོད་པའི་ལན་ཚྭ་ཆུ་བཞིན་འཐུང་ཟེར། འདོད་པ་དང་ལན་ཚྭ་ཆུ་བཞིན་ཟེར། ལན་ཚྭ་ཆུ་ཚ་གི་ར་ཞུ་ར། ཚ་གི་འཐུང་ནི་ག་ཚོད་འཐུང་ཁོག་ཀོ་ཡ་ཁོ་ལས་ཉེ་ཡ་ཡ་མ་ར་ཁོག་ཀོ་ཡོང་གི་རེད། འདོད་པ་འདོད་ཆགས་ཟེར་མཁན་དེ་བ་ཚྭ་རེད་ཆུ་བཞིན་ན་རེད། སླར་ཡང་སྲེད་པ་འཕེལ་བར་བྱེད། ཅེས་པ་ལྟར། ཚེ་རབས་ཐོག་མ་མེད་པ་ནས་ད་ཕན་འདོད་ཡོན་འདི་དང་འདི་ལ་ལོངས་མ་སྤྱོད་པ་ཞེས་པ་ངོ་བཟུང་ཅི་ཅང་ཡོད་མ་རེད་གསུངས་ལ་ཅེས་ཚར་རེད། ད་དུང་ཚིམ་པ་མེད་པའི་ག་བ་འདོད་པ་ལ་མངོན་ཞེན་ཆེར་སོང་ནས་བག་མེད་དུ་སྤྱད་པའི་དབང་གིས་ག་བ་འདི་གཏན་དུ་འཁྱམས་པ་ཡིན་པར་གོ་དེས། ད་ལྟ་ཡང་འདོད་པ་དེ་ལ་ཆགས་ཞེན་བྱས་ནས་དེ་ནི་ག་ས་ག་བ་ལས་པ་གཏན་དུ་འཁྱམས་འདོད་རེད་ཟེར་ཡོད་རེད། གོ་དེས། ཕུང་ཁྲོལ་ཐམས་ཅད་ཀྱི་རྩ་བ། འདོད་ཡོན་རེ་རེ་ལ་ཆགས་ཞེན་སྤོང་བ་ཐབས་འདི་ལ་འབད་དགོས། ད་ཕུང་ཁྲོལ་གྱི་རྩ་བ། འདོད་ཡོན་གཟུགས་སྒྲ་དྲི་རོ་གསུམ་ལ་ཆགས་ནས། ད་ལྟ་བར་དུ་ཆགས་པ་སྤོང་མ་ཐུབ་དབང་གིས་སྡུག་བསྔལ་འདི་མྱོང་བ་རེད། ད་དེ་སྤོང་དགོས་རེད། གསུམ་པ་སྐྱེ་བ་དང་ཤི་བའི་དུ་ཁ་ལས་བསམ་ཞིང་། དུ་ཁ་ཟེར་སྡུག་བསྔལ་ཟེར་གི་རེད། སྐྱེ་བའི་སྡུག་བསྔལ་ཤི་བའི་སྡུག་བསྔལ། དོན་དམ་པ་ལ་འོ་སྐོལ་རྣམས་ཚེ་རབས་ཐོག་མ་ནས་ད་བར་ལས་དབང་གིས་ག་བ་འཁྱམས་ཚུལ་ལ་འཁྱམས་པ་དང་། ས་ཕྱོགས་འདིར་བདག་གིས་སྐྱེ་བ་མ་བླངས་པ་ཞེས་ས་ཕྱོགས་སམ་སེམས་ཅན་འདི་ཡི་ལྟོ་བར་མ་ནེམ་པ་དང་། རིགས་དྲུག་གང་དང་གནས་གང་གི་སྐྱེ་བ་མ་བླངས་པ་བྱ་བ་ཅི་ཙམ་ཡང་མི་གནས་པ་ནི། སློབ་དཔོན་ཟླ་བ་གྲགས་པས་གསུངས་རེད། ང་རང་ཚོ་གནས་རྒྱ་གར་ལས་འདི་རྒྱ་གར་ས་ཐོག་འདི་ལས་མ་སྐྱེས་ཟེར་ཐུབ་མ་རེད། སྐྱེས་པའི་གྲངས་ཅིག་ཡོད་མ་རེད། རྒྱ་གར་དཔེར་ན་དུད་འགྲོ་གྲོག་མ་འབའ་ཅིག་སྐྱེ་བ་སྐྱེས་མ་ནི་ཟེར་ཡོད་རེད། གྲོག་མ་འབའ་ཅིག་ཁུ་རི་མོ་སྐྱེ་བ་དེ་གྲངས་ཅིག་ཡོད་མ་རེད། སེམས་ཅན་རེ་རེ་ནས་བ་དེ་འདྲ་བྱས་ཡོད་རེད་ཟེར་བ་རེད། དེ་ཡིན་པ་དང་དཔལ་ལྡན་ཟླ་བ་གྲགས་པ་དང་། རེ་རེ་ཤར་བའི་ས་ནང་ཟེར་ང་རང་ཚོ་ཤི་ནས་འཇིག་རྟེན་སྟོད་དང་ནང་ཤར་བའི་ས་ནང་ཅེས་རིགས་ཀྱི་བ་རི་དེ་ལྷག་ཚར་ཡོད་རེད། སྣང་གྲགས་ཙམ་དུ་རྒྱ་མཚོ་ཆེ་ཡས་མ་རེད། ལས་འཕྲོ་ས་ནང་དེ་ནི་ལས་འཕྲོ་ས་ནི་བརྗོད་ཀྱིས་མི་ལང་ཞེས་གསུངས་པ་ལྟར་འདི་ནང་ག་བ་འདིར་སོས་དུས་མེད་པའི་ནད་པ། ལས་སོས་དུས་མེད་པའི་ནད་པ། ཐར་དུས་མེད་པའི་བཙོན་ཁང་། སླེབས་དུས་མེད་པའི་མགྲོན་པོ། གང་དུ་གནས། སུ་དང་འགྲོགས། གང་དུ་གནས་ནས་སྡུག་བསྔལ། སུ་དང་འགྲོགས་ནས་སྡུག་བསྔལ། ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་རང་གནས་སུ་ཤེས་པར་བྱས་ནས། ཤེས་ལྡན་རྣམས་ཀྱིས་ག་བའི་བཙོན་ཁང་འདི་ལས་ཐར་པ་ཐབས་ལ་འབད་དགོས་ཏེ། དེ་ལས་གལ་ཆེ་བའི་དགོས་པ་གཞན་གང་ཡང་འགྲུབ་རྒྱུ་མེད་པའི་ཕྱིར་རོ། དེས་ན་ཐར་པ་ཐབས་ལ་འབད་པའི་ཆོས་སྒྲུབ་འདོད་ཀྱི་སྒོ་ནས་འདི་ལྟར་བརྩམ་པར་བྱ་སྟེ། བདག་རིགས་དྲུག་གང་གི་སྐྱེ་གནས་གྲངས་མེད་པ་ཞིག་བླངས། ཟད་མེད་ཆུ་ཡི་རྙོག་མ་ལྟར་ཕྱི་ནང་གི་འདོད་ཡོན་སྣ་ཚོགས་ཤིག་ལ་བག་ཡངས་སུ་གྱུར། རང་གིས་རང་བསླུས། རང་མགོ་རང་གིས་བསྐོར། རང་སྡུག་རང་གིས་བྱས་པས། ཐར་ལམ་གྱི་སྣེ་ཟིན་པ་ཙམ་ཡང་མེད་པའི་ག་བ་གཏན་དུ་འཁྱམས་དགོས་པ་ནི། བསླུ་མེད་དཀོན་མཆོག་གསུམ་ལས་ཡིད་མ་ཆེས། འདི་ག་རེ་ཟེར་ན་བསླུ་མེད་དཀོན་མཆོག་གསུམ་ལས་ཡིད་མ་ཆེས། སྡུག་བསྔལ་གྱི་རང་བཞིན་ལ་བདེ་བར་བཟུང་། འདི་ཡིས་ལན་པ་ཡིན་པས། ད་མཆོག་གསུམ་ལ་བློ་གཏད། ད་ག་རེ་བྱེད་ཟེར། ད་དཀོན་མཆོག་གསུམ་ལ་བློ་གཏད། བཤེས་གཉེན་ཚད་ལྡན་གྱི་གདམས་ངག་ལ་བརྟེན་ནས། ལམ་གྱི་སྣེ་ཟིན་པ་ཞིག་མི་བྱ་བའི་ཐབས་མེད་པས། ད་ལམ་གྱི་སྣེ་ཟིན་པ་ཞིག་མ་བྱས་ཐབས་མི་འདུག་བསམ་སྟེ། དམ་ཆོས་ཤ་མོ་ཞིག་སྙིང་ཐག་པ་ནས་བགྱིའོ་སྙམ་པ། ཤེས་པ་དེ་སྡུག་རུས་ཐུབ་པ། ད་སྡུག་རུས་ཡག་པོ་བྱེད་དགོས། ཁ་དང་ཚིག་ཙམ་མིན་པར་ཐར་པའི་ལམ་དུ་འགྲོ་བ་ཞིག་བླ་མ་དཀོན་མཆོག་མཁྱེན་ནོ་སྙམ་པར་བྱ། དེ་ཉམས་སུ་ལེན་པ་ལ་དལ་འབྱོར་གྱི་མི་ལུས་སྐྱོན་མེད་ཞིག་ཐོབ་དགོས་པ། ཐོབ་དགོས་ངེས་འདུག་དེ་ནི་གོང་དུ་བཤད་པ་ལྟར་སློབ་དཔོན་ཞི་བ་ལྷས་ཇི་ལྟར་མཚན་མོ་རྨི་ལམ་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་བསྟན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགོད་ཀྱང་། འོ་ཡ། དཔེར་ན་ང་རང་ཚོ་མཚན་ནམ་ཆར་པ་བཏང་ཅིག་གློག་ཅིག་ཡོད་ར། གློག་དེ་གི་སེར་པོ་གཏད་དེ་ཅིག་འཁྱུག་དེ་ཅིག་བསྟན་གི་ར་བ། དེ་ག་ནང་བཞིན་ང་རང་ཚོ་འཇིག་རྟེན་ནང་ལ་དགེ་སེམས་སྐྱེད་དེ་ཁག་པོ་རེད་ཟེར། དགེ་བ་སེམས་སྐྱེད། དཔེ་འདོད་ཆགས་ཞེ་སྡང་གཏི་མུག་གི་ནག་ཁུང་ཞིག་བསྡད་རེད། ད་བླ་མ་ཁ་ཤས་སྐྱབས་འགྲོ་རྣམས་སྐྱེ་རྒྱུ་དེ་ཆུ་དེ་ཅིག་མ་གཏོགས་སྐྱེ་གི་ཡོད་མ་རེད། དེ་མ་སྐྱེ་བ་ཡིན་ཙང་དལ་འབྱོར་མི་ལུས་ཐོབ་ཡ་ཁག་པོ་རེད་ཟེར་བ་དེ་ལ་སྦྱར། བྱས་ན་དེ་རེད། དེ་བྱས། ཐང་གང་བྱུང་ཞེས་གསུངས་པ་ལྟར། རང་ལ་ག་ས་ཚང་འདུག་གམ་མི་འདུག་བློ་ནང་ལ་ལྟོས་ཏེ་བསམ་ལ། དལ་འབྱོར་གྱི་རྟེན་འདི་རྣམས་ནི་རང་ལ་ཕུན་སུམ་ཚོགས་པའི་ཚུལ་གྱིས་ཚང་ངེས་པ་ན་སྤྱོད་འཇུག་ལས། མི་ཡི་དེ་ལ་བརྟེན་ནས། ད་དལ་འབྱོར་ཐོབ་ཡ་རྗེས་སུ་ཡོད་ནི་དེ་ནི་དེ་དགོས་རེད། མི་ཡི་དེ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། དེ་ནི་ཤི་ནས་རྙེད་དཀའ་བ། རྨོངས་པས་དུས་སུ་རྙེད་མ་ནོར། བ་ཡི་མི་ཡི་དེ་ལ་བརྟེན་ནས་དེ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ལ་བརྟེན་ནས། ག་ཡོད་རྒྱ་མཚོ་ལས་ཕར་རྒྱ་མཚོ་ལས་བྲལ་བར་དེ་ལ་བརྟེན་ནས་འགྲོ་དགོས་རེད་བ། བྱས་ཙང་སངས་རྒྱས་སྡུག་བསྔལ་ག་ཡོད་སྡུག་བསྔལ་རྒྱ་མཚོ་ལས་ཕར་བསྒྲལ་བར་བྱ་བ་ལ་མི་ཡི་དལ་འབྱོར་གྱི་མི་ལུས་ལུས་རྟེན་འདི་ཐོབ་བསྟེན་དགོས་རེད། དེ་འདྲ་ཡི་ལུས་རྟེན་འདི་རྙེད་ཁག་པོ་རེད་ཤི་ནས་ཡོད་པ་རེད། ད་ལྟ་དུས་དེ་རྙེད་པ་ཡིན་ཙང་རྨོངས་པའི་དུས་སུ་ད་ལྟ་གཉིད་མ་ཁུག་ཟེར། གཉིད་ཁུག་ལོང་ཡོད་མ་རེད། ད་གཉིད་མ་ཁུག་སྡིག་པ་བྱས་བསྡད་ལོང་ཡོད་མ་རེད། སྡིག་སྒྲིབ་ཡག་པོ་སྦྱོང་ཤོག་ཟེར། རྨོངས་པའི་དུས་སུ་གཉིད་མ་ལོག་ཞེས་གསུངས་པ་ཡང་། བཞིན་དུ་གོང་དུ་བཤད་པ་ལྟར་དལ་འབྱོར་རྙེད་དཀའ་ནས་བཟུང་ཁ་ཡོད་ནུས་མིན་བསམ་པའི་བར་གྱི་ལམ་ཐུན་མོང་ཡི་རིམ་པ་རྣམས་སྙིང་ཐག་པ་ནས་རྒྱུད་ལ་ཅི་ཅི་དགོངས་མ་གཅིག་པ་དང་པ་ཅི་ཅི་དགོངས་ཤོག་ས་ཆ་ལས་བ་དེ་ག་དགོས་རེད། ང་རང་ཚོ་བཤད་སྟངས་མ་གཏོགས་ལམ་སྲོལ་འདི་ལམ་རིམ་ལས་བཤད་པ་ནང་བཞིན་དགོས་སོ། འདི་ནི་ཁར་གྱི་རྩིག་པའི་འགྲམ་གཞི་ལྟ་བུར། དཔེར་ན། ངེས་འབྱུང་བྱང་སེམས་ཡང་དག་པར་ལྟ་བ་ད་ལྟ་བཤད་ཡ་དེ་ནི་ཁང་པ་རྒྱག་པ་ལ་རྩིག་གདན་ནང་བཞིན་རེད་ཟེར། རྩིག་གདན་ཡག་པོ་ཅིག་བཏིང་མ་ཐུབ་ནས་དེ་སྔོན་ལ་ཐོག་སོ་ཚང་ནུས་ཚང་ནི་ལོག་འགྲོ་གི་རེད་ཟེར་གི་རེད། ཡང་ཡ། ཁ་མོ་ལོ་མ་དེ་ཚོ་ས་ཆ་ཡིན་ན་འདྲ་ཆོས་ལུགས་སོགས་དེ་འདྲ་བཤད་ཡོད་རེད། དེང་སང་ཡང་བྱང་ཆུབ་ལམ་རིམ་ཟེར་མཁན་ནི་དགོངས་ཡ་མི་འདུག་ཤེས་ཡ་མི་འདུག་ཞེས་ཟེར་མཁན་མང་པོ་ཅིག་ཡོད་རེད། ཡང་ཡ། ས་ཆ་འགའ་ཞིག་ཟེར་གི་རེད། སྤྱིར་བཏང་ས་ཆ་རྙིང་མ་ཡིན་ན་བླ་མ་གང་ག་བ་འདི་དགོས་རེད། བྱང་ཆུབ་ལམ་གྱི་རིམ་པ་ནང་བཞིན་བ་ད་ལྟ་བཤད་པ་ནང་བཞིན་ཅིག་དགོས་ཀྱི་རེད། དེ་དགོས་ཡ་ཁ་ཅིག་རྩིག་པ་ལ་རྩིག་པ་འགྲམ་གཞི་ལྟ་བུ་དགོས། དམིགས་རྟེན་ལྟ་བུ་ཡིན། ཡོན་ཏན་ཐམས་ཅད་སྐྱེད་པའི་གཞི་རྟེན་ཡིན་གྱི། ཡོན་ཏན་ཐམས་ཅད་སྐྱེད་པའི་གཞི་རྟེན་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་རེད། ག་རེ་ངེས་འབྱུང་ངེས་འབྱུང་དེ་རེད། བྱམས་པ་བཞི་བྲལ་བ་ཟེར་གི་རེད། ས་ཆ་ཡིན་ན་དེ་རེད་ཟེར་གི་རེད། འོ་ཡ། དེ་མེད་ན་དེ་ནི་ཡོན་ཏན་ག་རེ་བྱེད་ཀྱི་མ་རེད་བ། འོ་དེ་རེད། ཉམས་སུ་རྩིག་གདན་ཡག་པོ་ཅིག་མ་བཏིང་ཐུབ་ཡོད་མ། ཉམས་སུ་མ་བླངས་པའི་བློ་ཡི་གོ་ཡུལ་ཙམ་གྱིས། སྐྱེས་བུ་སྡུག་བསྔལ་དེ་རྣམས་སྤངས་ཏེ་ཉན་རང་གི་བྱང་ཆུབ་བསྒྲུབ་པར་བྱའོ་སྙམ་པ་ཡིན་ནམ། མ་ཡིན། མ་ཡིན་ཏེ། ཇི་སྐད་དུ་ཟེར་བ་དེ་རེད། ཇི་སྐད་དུ། གཞན་ལ་ཕན་པར་འདོད་པའི་བྱམས་པ་སྒོམ། དེ་རེད། བྱས་ཙང་རང་གཅིག་པུ་མ་ཡིན་པ་དེ་ཡང་ཉན་རང་གི་ཀུན་ནས་མ། གཞན་ལ་ཕན་པའི་བྱམས་པ། གཞན་གྱི་སྡུག་བསྔལ་བསལ་འདོད་སྙིང་རྗེ་སྒོམ། གཞན་ཕྱིར་སངས་རྒྱས་འདོད་པའི་བྱང་སེམས་སྒོམ། ཞེས་གསུངས་པ་ལྟར། ཉན་རང་གི་བྱང་ཆུབ་རྣམས་ནི་རང་དོན་དུ་སྤངས་རྟོགས་ཀྱི་ཡོན་ཏན་མ་རྫོགས། གཞན་དོན་ཕྲིན་ལས་རྒྱ་ཆེན་པོ་ཡང་མི་འབྱུང་། མཐར་འཚང་རྒྱ་བ་ལ་ཡུན་རིང་དུ་འགོར་ཡང་། ཉན་རང་དེ་ཚོ་བློ་ལྡན་རྣམས་ཀྱི་དོན་དུ་གཉེར་བྱ་མ་ཡིན་ཟེར། ད་འོ་ན་ཅི་ཞིག་ཡིན་དོན་གཉེར་བྱ་ཞེས་བསམ་ན། ཤེས་རབ་ཆེན་པོས་འཁོར་བའི་མཐའ་ལ་མི་གནས་ཤིང་། ཁམས་གསུམ་གྱི་སྡུག་བསྔལ་ལས་འདས། སྙིང་རྗེ་ཆེན་པོས་ད་སྲིད་ཞིའི་མཐའ་ལ་མི་གནས་པས། སྙིང་རྗེ་ཆེན་པོས་མྱ་ངན་ལས་མི་འདས་པས། མཐའ་ལ་མི་གནས་པས། གཞན་དོན་རྒྱུན་མི་འཆད་པར་འབྱུང་བ། མི་གནས་པའི་མྱ་ངན་ལས་འདས་པ། ཐམས་ཅད་མཁྱེན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ་དགོས། དེ་ཡང་རྒྱུ་མེད་རྐྱེན་མེད་ལས་མི་འབྱུང་ཞིང་། རྒྱུ་ཐེག་ཆེན་གྱི་གཙོ་བོ་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ། མངོན་པར་དབང་བསྐུར་བ་སོགས་ཀྱིས་རང་རྒྱུད་སྨིན་པར་བྱས། དམ་ཚིག་དང་སྡོམ་པ་ལ་བསྲུང་སྡོམ་མིག་གི་འབྲས་བུ་ལྟར་གཅེས་པར་བསྐྱངས། ལྷ་དང་བླ་མ་ལ་དད་མ་རེད། ལྷ་དང་བླ་མ་ཟེར་བའི་དད་པ་དེ་བས་གསང་སྔགས་ལས་གལ་ཆེ་ཤོས་ཅིག་རེད། ལྷ་དང་བླ་མ་ལ་དད་མོས་རྩེ་གཅིག་གིས་ལམ་ཐམས་ཅད་མ་ནོར་བར་ཉམས་སུ་ལེན་པ་ནི་གནད་དམ་པའོ་ཟེར་བ་དེ་དེ། འདི་ཟེར། འོ་ཡ། འདི་ཡི་ལམ་རིམ་འཕེན་ལམ་ལས་ཟེར། དལ་འབྱོར་དྲིན་ཆེན་མི་རྟག་དྲན་པ་ཡིས་ཟེར་ཡ་དེ་བསྟན་པ་རེད་ད། དལ་འབྱོར་དྲིན་ཆེན་མི་རྟག་དྲན་པ་ཡིས། བ་དན་དཀར་པོ་སྤྱོད་པའི་ལས་འབྲས་ཟེར། དལ་འབྱོར་མི་རྟག་པ་དེ་ཁ་སང་བཤད་ཚར་བ་དེ། འབྱོར་རང་འཁོར་བའི་རྒྱ་མཚོ་ལས་སྒྲོལ་བར་ཤོག་ཅེས་འཕེན་ལམ་བསྟན་པའོ། འདིར་སྨྲས་པ། རྙེད་པར་དཀའ་བའི་དལ་འབྱོར་རྟེན་བཟང་ཐོབ། ཐོབ་པ་དོན་ལྡན་ཡིད་བཞིན་ནོར་ལས་ལྷག་ལྷག་པར་བསམ་བཞིན་ཚེ་འདིའི་དོན་མེད་རྣམས། རྣམ་པ་ཀུན་སྤངས་ལམ་གྱི་སྔོན་འགྲོ་ཆོས། ཆོས་ནོར་ལས། ཆོས་ག་ད། ཆོས་ནོར་ལྷག་བསམ་དག་པའི། ཆོས་ནོར་ལྷག་བསམ་དག་པའི་རང་རྒྱུད་སྦྱང་བ་དེ། རྒྱུ་ཡི་སྙིང་པོ་རྣལ་འབྱོར་ཆེན་པོའི་མཆོད་ཡུལ་ཅན། རྗེས་བཟང་ཁྱད་པར་མེད་པའི་རང་རྒྱུད་གང་། གང་ཡོད་བདུད་རྩི་སྨན་གྱི་ལྷ་ཕུད་ཀྱིས། དག་པའི་ཞིང་མཆོག་མཁའ་སྤྱོད་དགའ་མོའི་གྲོང་། ལུས་མ་སྤངས་པའི་སྐལ་བཟང་ལྷུན་གྲུབ་ཆར། དབང་པོའི་གཞུ་རིས་འཕྱོ་འདྲ་ལམ་བཟང་དབུས། དབང་པོའི་གཞུ་རིས་སུ་འཇའ་ལས་ཟེར། དབང་པོའི་གཞུ། དབང་པོའི་གཞུ་ཟེར་ར་འཇའ་ལས་འཇའ། དབང་པོ་ལུས་འཇའ་ལུས་སུ་ཕུལ་ནས་དེ་ལམ་བཟང་ལས་དབུས་དེ་ལས་འགྲོ་གི་ཡིན། ཞུ་བའི་ལམ་གྱི་རྩ་བ་འདི་ན་འཆར་ཅེས་པ་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ཏེ། གཉིས་པ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལ། སྔོན་འགྲོ་ལ། ལམ་ལོག་པ་མུ་སྟེགས་དག་ལས་ཁྱད་པར་དུ་འཕགས་པའི་སྐྱབས་སུ་འགྲོ་བ། ལམ་དམན་པ་ཉན་རང་ལས་ཁྱད་པར་དུ་འཕགས་པའི་སེམས་བསྐྱེད། འགལ་རྐྱེན་སྡིག་སྒྲིབ་སྤོང་བའི་སྡོམ་སེམས་སྒོམ་ལྡན། ཐེག་ཆེན་ཚོགས་བསགས་པའི་བླ་མའི་རྣལ་འབྱོར་དང་བཞི་ཡོད་པ་ལས། དང་པོ་སྐྱབས་སུ་འགྲོ་བ་ལ། གང་ལ་སྐྱབས་སུ་འགྲོ་བའི་ཡུལ། གང་གིས་སྐྱབས་སུ་འགྲོ་བའི་རྟེན། ཚུལ་ཇི་ལྟར་དུ་སྐྱབས་སུ་འགྲོ་བ་དངོས་དང་གསུམ་ལས། དང་པོ་སྐྱབས་འགྲོ་དེ་རེད། ཡང་དང་པོ་གང་ལ་སྐྱབས་སུ་འགྲོ་བའི་དེ་དང་པོ་ནི་འདུལ་བའི་རྟེན་ལ་ལུས་རྣམ་སྣང་ཆོས་བདུན་གྱི་ཁོས་ལུས་རྣམ་སྣང་ཆོས་བདུན་ཟེར་ཧ་གོ་རོ། ཞབས་རྡོ་རྗེ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་མཉམ་བཞག་རོ། དེ་ནས་མགོ་བོ་ཅུང་ཟད་སྒུར་ཟེར་དེ་རེད། དེ་འདྲ་བྱེད་མ་ཐུབ་ན་རྡོ་རྗེ་སྐྱིལ་ཀྲུང་འདྲ་མ་བྱེད། ད་ལག་རང་གི་ཤེས་ཚར་གྱི་མང་པོ་བཤད་མི་དགོས་བྱེད། རྣམ་སྣང་གི་ཆོས་དེ་འདྲ་དུ་འཁོད་རེད། དང་རང་འདུག་སྟངས་དེ་ཤེས་དགོས་རེད། འོ་དེ་བྱས། རང་ཉིད་སྟན་བདེ་བ་ལ་ཟེར། རྣམ་སྣང་གི་སྟན་བདེ་བ་ལ་ཟེར་ཏེ་རང་ལ་སྟན་ག་རེ་ག་རེ་འདོད་ན་དེ་བདེ་སྟན་བྱེད། དབུ་སྟོད་དུ་འཚང་བ་ལྟ་བུ་མ་ཡིན་པར། དབུ་སྟོད་ལ་འཚང་ཡོད་པ་དེ་འདྲ་སུ་ལྟ་བུ་མ་ཡིན་པར། དབུ་མཇུག་མཇུག་མཉམ་ཞིང་ངལ་གསོའི་ངང་དུ་བཞག་རླུང་རོ་ཆང་ལ་ཕོག་ཟེར་ཡོད་ནང་རེ་ནང་དེ་རེད། ད་ཐང་ཆེན་ལམ་སང་འདྲ་མ་འདྲ་ནི་ཡང་ཡོད་པ་ཡོད་རེད། དེ་མ་ལྷོད་ལྷོད་བྱེད་དགོས་ཀྱི་རེད། མ་དེ་དབུ་སྟོད་ལ་འཚང་ནང་བཞིན་བྱས་ནས་ཡང་རང་རང་རྒྱུད་ལ་ལེགས་པར་བརྟག་བརྟག་སྟེ། དུག་གསུམ་ར་ངན་རྟོག་ཞེ་ངན་རྟོག་ཞེ་འདོད་དད་གནོད་ཀྱི་བློ་སོགས་ཀུན་སློང་ངན་པ་རྣམས་བཅོས། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་ཞེ་འདོད་དད་གནོད་བློ་དེ་ཚོ་ཡོད་ན་དེ་ཕར་བཀག་རང་གང་དུ་གནས་པའི་དེ་ནི་ཀུན་སློང་ཡོད་བཅོས་ཡ་དེ། རང་གང་དུ་གནས་པའི་ས་ཕྱོགས་ཐམས་ཅད་ཡང་ཁམས་གསུམ་ལ་དམིགས་པས་ཆེད་དུ་གཏད་པའི་དམིགས་པ་ཆེད་དུ་གཏད་པའི་ཐམས་ཅད་དེ་ནི། མཁའ་ལ་དེ་ནི་ནམ་འཕང་དྭངས་པ་ལྟར། བུ་ལོན་གྱིས་ཡལ་ཞིང་མཚམས་མེད་ཀྱི་སྣང་བ་དབྱིངས་སུ་ནུབ། ད་བ། དེ་རེད། ནི་འདྲ་མི་འདུག་ས་ཆ་ལ་ནི་འདྲ་མི་འདུག་དཔེར་ན་རང་ཉིད་ལྷར་གསལ་བའི་ཐུགས་ཀར་འོད་ཟེར་འཕྲོས། འོད་ཟེར་འཕྲོས་པའི་འོད་ཟེར་དེ་སྣོད་བཅུད་ཐམས་ཅད་གང་། སྣོད་ཐམས་ཅད་འོད་དུ་ཞུ་ནས་དེ་ནི་ག་ས་དག་པའི་ཞིང་ཁམས་དུ་བྱུང་། མི་འབྲལ་བའི་ནང་ཉེ་བ་དེ་འདྲ་སུ་དག་ཆོས་ཡིན་རྒྱུ་ཡོད་དེ་ནང་ཡིན། དེ་ཡི་ངང་ནས་གཞི་ཡོངས་སུ་དག་པའི་ས་ཕྱོགས་ཐམས་ཅད་མི་འབྲལ་བའི་ཕུང་པོ་ས་གཞི་ལ། རྩེ་གཅིག་མིག་མངས་རིས་སུ་བྲིས་པ་དང་བྲིས་པ་རེད། གནས་ནི་གནས་རུ་བྱས་པ། གནས་ནི་དཔེར་བྱས་པ། རིས་ནི་བདེ་བ་ཁྱད་པར་ཅན་སྐྱེས་པའི་དབུས་སུ་ཐེག་པ་ཆེན་པོ་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་དང་ལྡན་པ། ད་ས་ལུ་ལ་དེ་གཞལ་ཡས་ཁང་གྲུ་བཞི་སྒོ་བཞི་ལ་བཅས་ནས་སྒོམ་རེད། ད་ཅི་ཚོགས་ཞིང་དེ་ང་རང་སེང་གེ་ཆེན་པོ་བརྒྱད་ཅིག་ཡིན་པ། དེ་ང་རང་ཚོ་སྒོམ་ཡག་དེ་སེང་གེ་སྟོང་མ་དེ་བྱས། ད་འདི་ཁྲིད་ཐོབ་པ་དང་མ་ཐོབ། ཡངས་ཤིང་རྒྱ་ཆེ་མཐོ་ཞིང་ལྟ་ན་སྡུག་པ། མ་གཞི་འདི་འདྲ་སྒོམ་ན་འགྲིག་འགྲིག་གི་རེད། རིན་པོ་ཆེའི་དྲ་བ་དྲ་ཕྱེད་སོགས་ད། བདེ་མཆོག་གཞལ་ཡས་ཁང་ནང་ཡིན་པ་རེད། བཞིན་མཐོང་ཚུལ་གྱིས་བརྒྱན་ཅིང་གསེར་གྱི་རྒྱ་ཕིབས་ཀྱི་རྩེ་མོར་ནག་པོའི་ཏོག་གིས་བརྒྱན་པ་གཞལ་མེད་ཁང་དེ་ཡི་དབུས་སུ་དབུས་ཀྱི་ནམ་མཁར་གསེར་དངུལ་མ་གད། མཻ་ཏྲི་ཡ། པད་རག་མཻ་ཏྲི་ཡ་སོགས་རིན་པོ་ཆེ་སྣ་བདུན་རེད་བ། རིན་པོ་ཆེ་སྣ་བདུན་སོ་སོ་འོད་སོ་སོར་འཕྲོ་བའི་ཁྲི་ཡངས་ཤིང་རྒྱ་ཆེ་བ། གཞལ་ཡས་ཁང་དེ་ལ་ཡང་འཇིགས་པ་མེད་པའི་བརྡར་ཕྱོགས་རེ་རེར་སེང་གེ་གཉིས་གཉིས་ཏེ། རྔམ་ཞིང་བརྗིད་པའི་སེང་གེ་བརྒྱད་ཀྱིས་བཏེགས་པ། སྟེང་དུ། ཕྱག་སོགས་ག་ཡོད་སྐྱོན་གྱིས་མ་གོས་པའི་བརྡར་པདྨོ། པདྨོ་འདམ་ལས་སྐྱེས་ཀྱང་འདམ་མ་གོས་ཟེར་བ་སྲིད་པའི་བ། པདྨོ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མ་གོས་པ་མ་རེད། དེ་ནི། ཆགས་པ་ལས་སྐྱེས་ཀྱང་ཆགས་པའི་སྐྱོན་མི་གོས་ཟེར་ནང་བཞིན་པདྨོ་དམར་པོ་འདབ་མ་འབུམ་འབུམ་ལྡན། ཁ་ད་ལྟ་ཕྱེ་བ་ཕྱེ་མ་ཐག་པ་ལྟ་བུའི་དྲི་བསུང་ཕྱོགས་མཐར་འཐུལ་བ། འཐུལ་བ་ཟེར། དེ་ཡི་སྟེང་དུ་བྱང་ཆུབ་ཀྱི་སེམས་མཚོན་པའི་བརྡར་ཟླ་བའི་དཀྱིལ་འཁོར་དཀར་ལ། ཉམས་དགའ་བའི་སྟེང་དུ་ཆོས་དབྱིངས་སྟོང་པ་ཉིད་མཚོན་པའི་ཉི་མའི་གདན། བྱང་ཆུབ་ཀྱི་ཟླ་བའི་དཀྱིལ་འཁོར་དུ་བྱང་ཆུབ་སེམས། ཉི་མའི་གདན་དུ་སྟོང་ཉིད་མཚོན་པ། དེ་ཡིན་གསུངས་པ་རེད། ཡ། ཉི་མའི་དཀྱིལ་འཁོར་གསལ་ཞིང་འོད་འབར་བ་རྣམས་གསལ་ཐུབ། ཚོགས་ཞིང་སྒོམ་ཚུལ་འཁོར་དང་ལོངས་སྤྱོད། རྒྱས་ཆེད་ཚོགས་འཕྲོ་སུ་སྒོམ་པ་དང་། ད་རང་གི་འཁོར་དང་ལོངས་སྤྱོད་རྒྱས་པའི་དབང་དུ་བྱས་ན། ཚུལ་སྒོམ་ཡག་དང་གཉིས་ཡོད་རེད། ཁྲོམ་ཚོགས་སུ་སྒོམ་པ། ཁྲོམ་ཚོགས་སུ་ཁྲོམ་བཀག་པ་ནང་བཞིན་པའི་མི་མང་པོ་སྒོམ་ཡག་དེ་ཁྲོམ་ཚོགས་སུ་བླ་མ་ལམ་རིམ་ཚོགས་ཞིང་ནང་བཞིན་སྒོམ་ཡག་དེ་ཁྲོམ་ཚོགས་སུ་ཟེར་བ་རེད། བྱིན་རླབས་མྱུར་དུ་འཇུག་པའི་ཆེད་དུ་སྐད་འདོན་ནག་པོའི་ལུགས། བླ་མ་དཀྱིལ་འཁོར་བླ་མ་སྐད་འདོན་ད་ཅི་སྒོམ་ཡག་ཚངས་སྤྱོད་སྐད་འདོན་སྒོམ་ཡག་དེ་རེད། དེ་གཉིས་ཡོད་རེད། དེ་གཉིས་འཛུགས་པ་ཡག་ག་རེད། འཁོར་དང་ལོངས་སྤྱོད་རྒྱས་པར་འདོད་ཀྱི་ཡིན་ན་ཁྲོམ་ཚོགས་གསལ་བཏབ་ཡག་དེ་དགའ་གི་རེད། བྱིན་རླབས་ནི་འཇུག་གི་འཇུག་གི་འཇུག་པའི་ཆེད་དུ་བྱས་ན་སྐྱབས་གསུམ་སྐད་འདོན་ཞིག་བླ་མ་གཅིག་ལ་གསོལ་བ་བཏབ་ཀྱི་ཡིན་དེ་ཡག་གི་རེད་ཟེར་གི་རེད། འོ་ཡ། དེ་རེད། ནི་ག་རང་བྱས་ཀྱི་ཆོག་རེད། མེད་ལ་དེ་ནི་སྐད་འདོན་ནག་པོའི་ལུགས་སུ་བྱས་ཏེ། སྐད་འདོན་ནག་པོའི་ལུགས་རེད། དེ་ཡང་གདན་དེ་ཡི་སྟེང་དུ་དྲིན་ཅན་རྩ་བའི་བླ་མ་དེ་ནི་སངས་རྒྱས་རྡོ་རྗེ་ཆོས། ད་གཞལ་ཡས་ཁང་སྒོམ་པ་མ་གཏོགས་གཅིག་པ་རེད་བ། གཞལ་ཡས་ཁང་སྒོམ་ཐོག་ནས་སྒོམ་སངས་རྒྱས་རྡོ་རྗེ་ཆོས་ཟེར། གདུལ་བྱ་རྣམས་ལ་སྙིང་རྗེ་ཆེན་པོས་རྗེས་སུ་ཆགས་པའི། རང་མདངས་སྐུ་མདོག་དམར་པོ་རེད། སྐུ་མདོག་དམར་པོ་རེད། སྐུ་མདོག་དམར་པོ་སྒོམ་དགོས་ཡ་ག་རེ། དྲིན་ཅན་རྩ་བའི་བླ་མ་དེ་ནི་གདུལ་བྱ་ལ་རྗེས་སུ་ཆགས་པའི་སློབ་མ་ལ་སྙིང་རྗེ་རྗེས་སུ་འཇུག་པའི་རྟགས་ལས་དེ་ནི་སྐུ་མདོག་དམར་པོ་བྱས་པ་རེད། རེ་ཞེན་པའོ། དུ་མ་རུ་གཅིག་མཚན་པའི་ཞལ་གཅིག་པ། ཞལ་གཅིག་ཅིང་། འོ་ཡ། དཔེར་ན་སངས་རྒྱས་དུ་མ་ཡོད་རེད་དེ། མང་པོ་ཡོད་རེད། དཔག་ཏུ་མེད་པ་ཡོད་རེད་དེ། ཡིན་ནའང་རང་གི་རྩ་བའི་བླ་མ་ངོ་བོ་གཅིག་ཏུ་བསྡུས་པའི་ཚུལ་བསྡུས་པའི་ཚུལ་ལ་ཞལ་གཅིག་ཞལ་གཅིག་ཞལ། ཞལ་གཅིག་འཛུམ་ཞིང་། བདེན་གཉིས་མཚན་པའི། བདེན་པ་གཉིས་མཚན་པའི། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་མཚན་པའི་ཕྱག་གཉིས། རྡོར་དྲིལ་བཟུང་ནས་དེ་ནི་ཐུགས་ཀར་བསྣོལ་བསྡད་པ། སྐུ་མདོག་དམར་པོ། ཕྱག་ན་རྡོ་རྗེ་འཛིན་ཐུགས་ཀར་པདྨ་བསྣམས་པ། རིན་པོ་ཆེའི་དབུ་རྒྱན། ར། རིན་པོ་ཆེའི་དབུ་རྒྱན་རེད་དེ་འདི་རུ་བ་རེད་པ། འཁོར་ལོ་རྩིབས་བརྒྱད་ཞེས་དེ་ནས་རིན་པོ་ཆེའི་དབུ་རྒྱན། མགུལ་རྒྱན་ཟེར་ཅི་ལ་བཏགས་ཡ། སྙན་རྒྱན་ཨ་ཇོ་ལ་བཏགས། སྙན་གྱི་རྒྱན་ཐམས་ཅད་ཀྱིས་བརྒྱན་པ། རྒྱན། རྒྱན་གྱི། རྒྱན་གྱི། དར་ཁ་དོག་སྣ་ཚོགས་ཀྱི་སྟོད་གོས་དང་སྨད་གཡོགས་ལྷབ་ལྷུབ་ཏུ་འཆང་བ། དར་སྣ་ཚོགས་ཀྱི། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། རྡོ་རྗེ་ཡིན་ཞེས། དེ་ནས་བརྒྱུད་པའི་བླ་མ་གོང་མ་རྣམས། གོང་མ་ཐམས་ཅད་ཀྱི་བྱིན་རླབས་གཅིག་ཏུ་འདུས་ཤིང་ཚང་བའི་བླ་མ་མཁྱེན་པའི། དེ་ནས་བརྒྱུད་པའི་བླ་མ་རང་གི་རྩ་བའི་བླ་མ་ག་ཚོད་ཐམས་ཅད་དེ་ལས་འདུས་ནས་དེ་ཡི་ངོ་དུ་བལྟས། ཐམས་ཅད་རྡོ་རྗེ་རྣམ་པ་ཅན་དུ་བླ་མ་མཁྱེན་ཏེ། དེ་ཡི་ཕུང་པོ་ལྔ་ཡོད་ར། རྡོ་རྗེ་མ་ལ་སོགས་དེ་ཚོ་བདེ་གཤེགས་ལྔ་ངོ་བོར་བཞུགས། བླ་མའི་གི་ཕུང་པོ་ལྔ་དང་སྦྱར་བ་རེ་ངོ་ཡིན་པའི་མོས་པ་ཐམས་ཅད་མཁྱེན་ཏེ། དེ་ཡི་ཐུགས་རྒྱུད་ལ་ཞུགས་པའི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ཆོས་དཀོན་མཆོག། དེ་ཡི་ཞལ་ནས་གསུངས་པའི་དེ་ནི་ཆོས་རྣམས་ཆོས་དཀོན་མཆོག། ཨ་ཡ། དེ་བླ་མ་དང་བླ་མ་གཅིག་ལ་ཆོས་དཀོན་མཆོག་གི་ནི་དཀོན་མཆོག་སྐྱབས་གསུམ་ནང་པའི་ལུགས་དེ་རེད། ཕྱི་ནང་གི་སྤྱི་བཤད་ཡོད་ར། སྤྱི་བཤད་རྩ་རྒྱུད་ཕྱི་ནང་བྱང་ཆུབ་སེམས་དཔའ་དངོས་ཟེར་བ་ནང་བཞིན། བླ་མའི་གི་སྤྱི་བཤད་དང་རྗེས་སུ་བྱང་ཆུབ་སེམས་དཔའ་དང་། ཁྲོ་བོ་དང་དགེ་འདུན་དཀོན་མཆོག། ཨ་ཡ། སྤྱི་ཚོགས་དགེ་འདུན་དཀོན་མཆོག། མཁའ་འགྲོ། ཆོས་སྐྱོང་། རྗེས་སུ་གོ་ཡི་གི་སྐུ་དད་ཀྱི་ཚུལ་དུ་གྱུར་པས་སྐྱབས་གསུམ་ཀུན་འདུས་མ་ཚང་བ་མེད་པ་ངོ་བོ་གསལ་བཏབ། གནས་པ་གང་གིས་སྐྱབས་སུ་འགྲོ་བའི་རྟེན་ཉིད་ཡིན་ཟེར་ད་ངོ་རང་ཟེར། དེ་ལྟ་བུའི་ཚོགས་ཞིང་གི་མདུན་དུ་རང་གནས་ཀྱི་གཡས་སུ་ཕོ། གཡས་དུ་མ། མདུན་དུ་སྡོང་གྲྭ། མཐའ་སྐོར་དུ་རིགས་དྲུག་ལ་མཆིས་པ་རེད། འཁོར་དང་བཅས་པ་དེ་ནི་ཐམས་ཅད་ཀྱང་ཕང་ཞིང་གདན་བསྐོར་མི་ཡི་རྣམ་པར་ཁྲོམ་ཚོགས་སུ་འབུམ་ཞིང་བསྐོར་ཡོད་པར་བསམ། དེ་དག་ཐམས་ཅད་ལུས་གུས་ཤིང་། ལུས་ཀྱི་གུས་པ་བྱས་འདུད་པ། ངག་སྙན་པའི་སྐྱབས་འགྲོས་སྐྱོང་བ། ཡིད་ཀྱི་ཁྱེད་ཤེས་ཀྱི་མོས་གུས་རྩེ་གཅིག་ཏུ་བྱས་ནས་གསོལ་བ་བཏབ་པར་བསམ་པ། རང་བསམ། གསུམ་པ་དེ་ཚུལ་ཇི་ལྟར་སྐྱབས་སུ་འགྲོ་བ་ནི། སྐྱབས་སུ་འགྲོ་བའི་རྒྱུ། འཁོར་བ་དང་ངན་སོང་གི་སྡུག་བསྔལ་བས་སྐྱབས་སུ་འགྲོ་བའི་རྒྱུ་དེ་ལ་འཇིགས་ཤིང་སྐྲག་པ་དེ་དགོས་རེད། འཁོར་བའི་སྤྱི་དང་། ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དེ། ཨ་ཡ། མི་ནག་ཆེན་དེ་ནི་ཁ་དགྲ་ལ་སྐྱབས་བཅོལ་བ་ལྟར། མི་ནག་ཆེན། མི་ནག་ཆེན་གྱི་དེ་ནི་མི་སྐུ་དགྲ་ལ་སྐྱབས་སུ་བཅོལ་བ་ནང་བཞིན། འོ་དེ་ནས་ཚུལ་ཐམས་ཅད་དཀོན་མཆོག་ལ་སྐྱབས་སུ་བཅོལ། མདུན་ན་བཞུགས་པའི་རྩ་བའི་བླ་མ་སངས་རྒྱས་ཀུན་འདུས་དེ་ཉིད་ལ་སྐྱབས་པའི་ནུས་པ་ཡོད་པར་ཤེས་པ་སྟེ་ཟེར་བ་དང་། སྐྱབས་འགྲོ་རྒྱུ་ལས། འཇིགས་ཤིང་སྐྲག་པ་དང་། འཇིགས་ཤིང་སྐྲག་པ་དེར་དེ་ག་བསྡད་མ་ཡོང་བ་དེ་མདུན་ན་བཞུགས་པའི་བླ་མ་དེར་སྐྱབས་པའི་ནུས་པ་ཡོད་རེད་དེ་ཤེས་པ་དེ། ཤེས་ནས་དེ་རེ་བ་ཅིག་ཡོད་དུ་སྐྱབས་འགྲོ་ཟེར་གི་རེད་བ་ཡ། མཁྱེན་པ་མེད་ན་སྐྱབས་མི་ཤེས། བདག་གཞན་ཐམས་ཅད་ཀྱི་བདེ་སྡུག་གི་རྒྱུ་འབྲས་ཕྱིན་ཅི་མ་ལོག་པར་ཕྲ་ཞིང་ཕྲ་བ་ཞིག་མཁྱེན་པས་དེ་ནི་མཁྱེན་པའི་ཡེ་ཤེས་ངང་། མཁྱེན་པ་ཡོད་ཀྱང་བརྩེ་བ་མེད་ན་མི་སྐྱོབ་པ་ལ། མ་ཡིས་བུ་གཅེས་པ་ལ་བརྩེ་བ་ནང་བཞིན། སེམས་ཅན་ཐམས་ཅད་ལ་དེ་ནི་ཆེས་ལྷག་པར་སྙིང་རྗེ་ཆེན་པོ་མངའ་བ་རེད། ཐམས་ཅད་དཀོན་མཆོག་ལ། བརྩེ་བ་ནི་ཡོད་ཀྱང་ནུས་པ་མེད་ན་སྐྱོབ་མི་ནུས་པས། སྐུ་ལས་འཕྲོས་པའི་འོད་ཟེར་རེ་རེ་ཙམ་ཡང་དེ་ནི་སངས་རྒྱས་ཀྱི་དེ་རེད། སྐྱོབ་པ། ཞལ་གྱི་དབུ་ཙམ་གྱིས་ཀྱང་སེམས་ཅན་གྱི་གྲངས་མེད་པ་སྨིན་གྲོལ་ལ་བཀོད་ནུས་པ། སྐྱོབ་པའི་ནུས་པ་ཕུན་སུམ་ཡོད། མགོན་པོ་ཁྱོད་ཀྱི་ཞལ་གྱི་དབུ་ཙམ་ཡང་། ག་ཚད། ཚེ་དང་འགྲོ་ལ་སྨན་པ་བརྒྱ་བྱིན་ནོ། ཚོགས་ནི་སྤྱོད་པ་ཞིག་དང་སྨིན་ཞིག་འཚལ་ཟེར་གི་རོ། ཅེས་དང་དབུ་ཚ་དང་པ་དང་ཡང་ཞེས་པ་ཡང་དེ་ལ་དེ་ནི་སེམས་ཅན་ཐམས་ཅད་དོན་བྱེད་དགོས་རེད། དེ་ག་འདྲས་བྱེད་དགོས་རེད་ཟེར་ན། དཔེ་ལ་གདོང་བསྟན་བྱས། དབུ་ཕར་བཏང་སྟེ་ཡི་གེ་ཨོཾ་གྱི་ཕར་བཏང་། ཚ་ངོས་དེ་ཚ་ཡོང་དེ་ཧཱུྃ་ཕར་བཏང་། མ་གནས་དེ་ཨ་གྱི་མིང་ལ། རྡོ་རྗེ་སོགས་འདས་པ་བྱེད་དུས་དང་རླུང་རང་ག་བ་མ་དང་རླུང་སྔགས་སུ་འཛིན་འདྲེ་བྱེད་པ་སངས་རྒྱས་ཀྱི་བྱེད་པ་རེད། དེ་དང་འགྲོ་བ་དབུ་ཚ་དང་པ་དང་སེམས་ཅན་གྱི་སེམས་ཅན་དོན་བྱེད་དགོས་ཨ་རེད། རྗེ་རིན་པོ་ཆེ་བ་དེ་རེད། ཁྱོད་ཀྱི་དབུ་ཙམ་ས་དབུ་ཡི་ཕར་བཏང་ཡག་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དེ་ནི་དོན་དུ་འཇུག་གི་ཡོད་ན་རང་གི་ཚོགས་ནི་སྤྱོད་པ་རྒྱ་མཚོ་ནི་ཤེས་མ་དགོས་རེད། དབུ་ཚ་དང་པ་དང་བཅས་པ་དེ་ནི་བྱེད་པའི་སེམས་ཅན་དོན་མཛད་ཐུབ་ན་དེ་སངས་རྒྱས་ཀྱི་དོན་དུ་དེ་ན། ཨ་ཡ། ཞལ་གྱི་དབུ་ཙམ་ཡང་དེ་གྲངས་མེད་པ་སྨིན་གྲོལ་ལ་འགོད་ནུས་པ་སྐྱོབ་པའི་ནུས་པ་མངའ་བའི་མཐར་ཐུག་གཏན་གྱི་སྐྱབས་གནས་སུ་ལུས་པར་བསམ་ལ་ཟེར། སྐྱབས་སུ་འགྲོ་མཁན་ཀྱང་དཔེར་ན་བྲག་ཕུག་ལྟ་བུར་ཆར་སྐྱོབ་པའི་ནུས་པ་ཡོད་ཀྱང་དེར་མ་ཕྱིན་པར་རོ། ཁ་ནས་བྲག་ཕུག་བརྒྱ་སྟོང་བརྗོད་ཀྱང་མི་ཕན་པར། རང་ཉིད་ལ་དད་པའི་ཨ་ལོང་ཡོད་ཚེ། དེར་ཐུགས་རྗེ་ལྕགས་ཀྱུ་ངེས་པར་བཟུང་ཟེར་བ་ཡ། འདི་རེད་བ། འདི་ནི། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ་བློ་ལིང་སྐྱེལ་གྱིས། སྐྱིད་རུང་སྡུག་རུང་། ཁྱེད་ཤེས་སོང་། རེད་བ། སྡུག་རུང་། ཅི་མཛད་ཁྱོད་ཤེས་སྙམ་པའི་སྒོ་ནས་སྙིང་ཁོང་རུས་པའི་གཏིང་ནས། སྙིང་ཁོང་རུས་པའི་གཏིང་ནས། ཟེར་སྙིང་གི། རེད་བ། སྙིང་གི་དཀྱིལ་ཟེར་བ་རེད། རུས་པའི་ཁོང་། རེད་བ། རྐང་གི་གཏིང་ཟེར་བ་རེད། ང་རང་ཚོ་དཔེར་ན་ཨ་མ་རེད་སྡུག་བསྔལ་ཅི་རེད་ཟེར་ན་དཔེ་སྙིང་གི་དཀྱིལ་ལ་ན་ཟུག་བཏང་། དེ་ན་རུས་པ་ནང་ལོགས་ལ་ན་ཟུག་བཏང་། དེ་ན་རྐང་ནང་ཡང་ལ་དཔེ་གཟེར་དེ་ཡོད་ཟེར་ན་དེ་སེམས་ཁྲལ་བྱེད་ཡོད་རེད་བ། ཡེ་ཤེས་ཟེར་མཁན་དེ་སྙིང་གི་དཀྱིལ་རུས་པའི་གི་རྐང་གི་གཏིང་རུས་པའི་གི་ཁོང་བ་དེ་སྙིང་ཁོང་རུས་པའི་གཏིང་ནས་ཟེར་དེ་ཡོད་དེ་ཟེར། འོ་དེ་འདྲས་ཟེར། སྙིང་ཐག་པ་ནས་ཟེར་བ་ར་ཟེར། ང་ཡ། ལོ་ཀྱང་ཟེར་བ་སྐྱབས་སུ་འགྲོ། དུས་ཀྱང་ལོ་ཟླ་ཁ་ཤས་ཙམ་མ་ཡིན་པར། རོ་མ་ཞིག་པ་དང་སྐྱེ་བ་གཅིག་དང་གཉིས་ཙམ་མ་ཡིན་པར། ཇི་སྲིད་སྐྱབས་ཡུལ་རང་གི་གོ་འཕང་མངོན་སུམ་དུ་མ་ཐོབ་བར་དུ་རེད། སྐྱབས་ཡུལ་དེ་གི་གོ་འཕང་རང་ཉིད་ཀྱི་སངས་རྒྱས་གོ་འཕང་མངོན་སུམ་མ་ཐོབ་བར་དུ་རེད། དེ་ཀུན་སློང་ཀྱང་རང་གཅིག་པུའི་དོན་དུ་མ་ཡིན་པར། ཐོབ་པ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་པ་ཤུགས་དྲག་དྲག་པོའི་སྒོ་ནས་བདག་དང་མ་སེམས་ཅན་ཐམས་ཅད་སྲིད་ཞིའི་འཇིགས་པ་མཐའ་དག་ལས་སྐྱོབ་པར་མཛད་དུ་གསོལ་བསམས་ཏེ་རང་གི་སྐྱབས་འགྲོ་བྱང་འདྲེན་གྱི་མཐའ་སྐོར་བྱེད་དུ་དབང་མཛད་རིན་པོ་ཆེ་རང་དཔལ་ལྡན་བླ་མ་དང་བཅས་ཞུ་ཟེར། སེམས་ཅན་ཐམས་ཅད་ཀྱི་པའི་སེམས་ཚིག་གི་ཡིག་ངག་གི་འོར་བྱེད་པའི་སྒྲ་གྲགས་པ་ནང་བཞིན་འོར་སྒྲ་གྲགས་ནས་མཛད་སོང་བསམ། བདག་དང་ཞེས་པའི་དེ་ནས་སྐྱབས་འགྲོ་བྱེད། བདག་དང་ཞེས་པའི་སྐབས་སུ་སྐྱབས་སུ་འགྲོ་བ་རང་ཉིད་དང་། འགྲོ་བ་ཞེས་སོགས་ཀྱི་སྐྱབས་ཡུལ་མཐའ་སྐོར་གྱི་སེམས་ཅན་རྣམས་ཟེར། དུས་འདི་ནས་ཞེས་སོགས་ཀྱི་དུས་ཀྱི་ཁྱད་པར། དཔལ་ལྡན་བླ་མ་ཞེས་པའི་སྐབས་སུ་བླ་མའི་ཐུགས་ཐད་དུ་དེ་དམིགས་པ་ཆེར་གྱིས་བསྟན་ནས་སོ། སྐྱབས་གནས་སྤྱི་དང་ཁྱད་པར་རྩ་བརྒྱུད་ཀྱི་བླ་མ་སྐྱབས་འགྲོ་གི་ངོ་བོ་ཐག་བཅད། བདག་ཐུགས་རྗེས་བསྐྱབ་ཏུ་གསོལ་སྙམ་པའི་འདུན་པ་ཤུགས་དྲག་བསྐྱེད་པས་བླ་མའི་ཐུགས་ཀ་ནས་ཐུགས་ཀར་ཐིམ་ལས་ཁས་བཏབ་པར་བསམ། རང་ཡི་སྐྱབས་འགྲོ་གི་བླ་མ་ང་རང་བླ་མའི་ཐུགས་ཀར་ཕར་ཡར་ཐིམ་འགྲོ་བའི་ཚུལ་རྣམས། བླ་མ་མར་ཐིམ་པས་མ་དཔེར་ན་སྤུ་གུ། ཅིག་དང་ཨ་མ་ནས་ཡར་ཚར་མི་ཆོག་སྒེའུ་ཁུང་ནས་སྤུ་གུ་ཨ་མ་བ་ཡར་སྒེའུ་ཁུང་ནས་ཡར་མཆོང་འདོད་ཚུལ་ནས་སྤུ་གུ་ཡར་སྒེའུ་ནས་མར་མཆོང་ནས་མི་ཡར་སོང་ས་ནས་བ་དེ་འདྲ་བྱས་བླ་མ་དང་དགའ་ནས་བ་དེ་འདྲ་བྱས་བསམ་བློ་གཏོང་ཟེར། རྫོགས་པའི་སངས་རྒྱས་ཞེས་པའི་སྐབས་སུ་བླ་མའི་ཕུང་པོ་ལྔ། བདེ་གཤེགས་ལྔ་ཡི་ངོ་བོར་བཞུགས་པ་ལ་དམིགས་ཏེ། སྐྱབས་བརྟན་པ་པོ་མཛད་དུ་གསོལ་སྙམ་པ་དང་། དམ་པའི་ཆོས་ཞེས་པའི་བླ་མའི་སྐབས་སུ་དེ་བླ་མའི་ཐུགས་རྒྱུད་ལ་ཡོད་པའི་སྤངས་རྟོགས་བཞུགས་པའི་ངོ་བོ་གྱི་བདེན་པ་གཉིས་དང་། ཞལ་ནས་གསུངས་པའི་ཆོས་རྣམས་ལ་དམིགས་ཏེ་བདག་གི་ལམ་མངོན་མཛད་དུ་གསོལ་སྙམ་པ་དང་། འཕགས་པའི་དགེ་འདུན་ཞེས་པའི་སྐབས་སུ་བླ་མའི་དེ་ནས་ཅི་བྱས་ཡན་ལག་རྣམས་ལས་ཐུགས་ཡུལ་ལ་ཕྲིན་ལས་ལ་དགེ་འདུན་གྱི་ངོ་བོར་བཞུགས་པ་རྣམས་དམིགས་ཏེ་བདག་གི་ལམ་སྒྲུབ་པའི་གྲོགས་མཛད་དུ་གསོལ་སྙམ་པའི་སྒོ་ནས་སེམས་མ་ཡེངས་པར་སྐྱབས་འགྲོ་ཚིག་བརྒྱའམ་སྟོང་སོགས་བརྗོད། མཐར་རྡོ་རྗེ་ཐལ་མོ་སྦྱར་ཏེ་རྡོ་རྗེ་ཐལ་མོ་ཟེར་ནི་ཟེར་རོ། བླ་མ་དང་བཀའ་དྲིན་རིན་པོ་ཆེ་ཞེས་སོགས་ཀྱིས་གསོལ་བ་བཏབ་པས་སྐྱབས་ཡུལ་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་སྐྱབས་འགྲོ་མི་མཐུན་ཕྱོགས་ཀྱིས་གྱུར་པའི་སྒོ་གསུམ་གྱི་དྲི་མ་སྡིག་སྒྲིབ་བག་ཆགས་དང་བཅས་པ་སངས་ཀྱིས་དག་ལུས་ཟག་མེད་འཇའ་ལུས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྐུ་དང་སེམས་ཅན་ཐམས་ཅད། ཡིད་རྟོག་མེད་ཆོས་ཀྱི་སྐུར་སངས་རྒྱས་ཏེ། དག་པ་མཁའ་སྤྱོད་ཀྱི་ཞིང་དུ་བྱ་བྱ་ཁྱུ་ཆེན་པོ་འཕུར་བ་ལྟར་འོར་ཏི་ཏི་གཤེགས་པར་བསམ་ཟེར་བ་ད་དེ་རེད། ད་དེ་ཡུལ་བསྡུས་པ་དེ། དེ་ནས་བླ་མ་ལ་མོས་གུས་བྱས་པས། བླ་མ་གི་གདན་ཁྲི་ལ་སོགས་པ་དེ་ཡར་དང་། དབུ་ཡི་གཙུག་ཏོར་མར་ནས་འཐེན། གདན་ཁྲི་ཡར་འཐེན། དབུ་ཡི་གཙུག་ཏོར་མར་ནས་འཐེན་ནས་སྙིང་གའི་ཐད་དུ་དེ་ནས་འོད་དམར་པོ་ཏིང་ཏིང་ཤོར་བས་ཐུགས་ཀའི་ཐད་དུ་འོད་དམར་པོ། གོང་བུ་ཆུང་ངུ་ཆུང་ངུ་ཟེར་ནས་ཕུ་རོན་གྱི་སྒོ་ང་ཙམ་དང་། བྱ་ཡི་སྒོ་ང་ཙམ་བ་དེ་རེད། དམར་བ་དྭངས་བ་དེ་འདྲ་འོད་དམར་པོ་སྒོ་ང་ཙམ་ཞིག་བྱེད། དམར་པོ་ཡིན་པ་དྭངས་བ་གསལ་བ་ཡིན་པ། མཐོང་བ་ཙམ་གྱིས་བདེ་བ་ཆེན་པོ་སྐྱེ་ནུས་ནས་ནུས་པ་གཅིག་ཏུ་བྱ་སྟེ་རང་གི་སྤྱི་བོ་ནས་འཐེན་པས་རང་གི་སྤྱི་བོ་ལས་མར་འཐེན། མར་འཐེན། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་པར་དང་སྙིང་གར་བསམ་པ་ནི་ཀུན་རྫོབ་ཀྱི་སྐྱབས་འགྲོ་ཡིན་ཟེར་ཏེ། ད་མར་འཐེན་ནས་རང་ལ་ཀུན་རྫོབ་ཀྱི་སྐྱབས་འགྲོ་ཟེར། དེའི་ངང་ལས་དེ་ནི་མ་འོངས་ཀྱི། འདས་མ་འོངས་ཀྱི་རྣམ་རྟོག་གི་བྱ་བ་བཅད་ནས། རང་དུས་ཀྱི་ཤེས་པ་ཧད་ཀྱིས་བདེ་བར་གཏད་པའི་སེམས་ཀྱི་ངོ་བོ་ནམ་མཁའ་དྭངས་པ་ཇི་ལྟ་བུར་བསམ་པ་ནི་དགེ་འདུན། དགེ་འདུན་ངོ་སོ་མི་དམིགས་པའི་ཐམས་ཅད་དང་བྲལ་བ་སྟོང་པ་ནི་ཆོས། དེ་ཙན་དན་དང་དེ་ཡི་དྲི་བསུང་ལྟར་ཟུང་དུ་འཇུག་པ་ནི་སངས་རྒྱས། དེ་གསུམ་དབྱེར་མེད་བརྗོད་བྲལ་དུ་ཤེས་པ་ནི་བླ་མ་སྟེ། དེ་ནས་སྐྱབས་འགྲོ་ཐམས་ཅད་སེམས་ལ་ལོགས་སུ་མེད་པར་ཐག་བཅད་ནས་དེ་ཡི་ངང་དུ་ལུས་སེམས་ལྷོད་ཀྱིས་གློད་ལ་མཉམ་པར་བཞག་པ་ནི་དོན་དམ་པའི་སྐྱབས་འགྲོའམ། རྡོ་རྗེ་སྐྱབས་འགྲོའོ་ཟེར། ད་དེ་ལྷས་དེ་མི་བཤད་སྟངས་དེ་ས་སྐྱ་ཡི་བཤད་སྟངས་རེད། ད་གང་ཅི་བླ་མ་མར་འཐེན། བླ་མ་མར་འཐེན་ནས་དེ་རང་དང་སེམས་ངོ་བོ་དབྱེར་མེད་དུ་གྱུར། དེ་ཡང་དེ་ནི་བས་བདེན་པར་མ་ཡིན་པ་སྟོང་པ། སྟོང་ཉིད། སྟོང་ཉིད་ནི་རྣམ་པ་བསྒོམ་པ་འདི། དེ་ནི་ཐུགས་ཟེར་ནས་འདྲ་དེ། དོན་དམ་སེམས་བསྐྱེད། འོ་དེ་ཡང་སྟོང་པ་ཉིད་དུ་རྟོགས་ཡ་དེ་དེ་ག་དེ་བློ་རང་ག་རྟོགས་པ་མ་ཡིན་པ་དེ་དང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྩིས་ཟིན། དེ་ལ་དེ་ནི་ཆོས་སྐུ་ང་རྒྱལ་བཞག་པ་དེ་བྱས་ནས་དོན་དམ་པའི་བླ་མའི་སྐྱབས་འགྲོ། དོན་དམ་པའི་སྐྱབས་འགྲོ་དེ་རེད། ང་དེ་ང་རང་ཚོ་བཤད་སྟངས་བྱས་ན། དེ་བྱས་སྐྱབས་འགྲོ། དེ་སྦྱང་གཞི་ག་རེ་སྦྱང་བ་རེད་ཟེར་ན་ཚེ་རབས་ཐོག་མ་མེད་པ་ནས་ཡུལ་དཀོན་མཆོག་གསུམ་ལ་སྐྱབས་སུ་མ་སོང་བའི་འཇིག་རྟེན་གྱི་ལྷ་མཐུ་བོ་ཆེ་དང་། རྒྱལ་པོ་མུ་སྟེགས་སོགས་ཀྱི་སྐྱབས་སུ་མི་འོས་པ་ དང་པོ་ལ་ང་རང་ཚོ་སྐྱབས་སུ་འགྲོ་ཞུ་བ་ར་སྐྱབས་ཞུས་ནས་ལས་ངན་བསགས་པ་ཐམས་ཅད་སྦྱང་བྱེད་སྐྱབས་འགྲོ་རྣལ་འབྱོར་འདི་གིས་སྦྱང་། བ་དེ་སྦྱང་བ་རེད། སྐྱབས་འགྲོ་ལས། དཀོན་མཆོག་གསུམ་ཡིད་ཆེས་མ་བྱས་པ་དང་། དེ་ནས་ཡིད་ཆེས་མ་བྱས་པའི་སྒོ་ནས་ཀ་ད་སྡིག་པ་བསགས་བྱ་དེ་ཐམས་ཅད་སྦྱངས། སྦྱངས་པའི་འབྲས་བུ་དེ་ག་རེ། དཀོན་མཆོག་གསུམ་གྱི་གོ་འཕང་ཐོབ་པར་བྱེད་དོ། གཉིས་པ་སེམས་བསྐྱེད། སེམས་བསྐྱེད་དང་ཚད་མེད་ཀྱི་ངོ་བོ་གཅིག་ཏུ་མཚུངས་པ་ནི། ནཱ་རོ་པའི་གཞུང་ལྟར། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གིས་མ་མ་བྱས་པ་གཅིག་ཀྱང་མེད་ཚུལ་བསམ་བསམ། འདི་མར་ཤེས། མ་ནམ་བྱས་ཀྱི་སྐབས་ཐམས་ཅད་དུ་ཐོག་མཐའ་བར་གསུམ་གྱི་ལེགས་པར་བསྐྱང་ཚུལ་བསམ་པས་བསམ་སྟེ་བྱོན་ཅིང་། དེ་ལྟ་བུའི་མ་སེམས་ཅན་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་ཐབས་ལ་མི་མཁས་པས་སྡུག་བསྔལ་གྱི་རྒྱུ་འབྲས་འབའ་ཞིག་ལ་ལོངས་སྤྱོད་ཚུལ་ཞིབ་མོར་བསམས་ཏེ། ལོངས་སྤྱོད་ཚུལ་ཞིབ་མོར་བསམས་ཏེ། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་རྒྱུད་ལ་སྐྱེས་ནས། འདི་རྣམས་ལ་བྲན་དུ་གཟུགས་ཕྱིར་སྡུག་བསྔལ་ལས་བསྒྲལ། བདེ་བ་ལ་འགོད་པའི་ཁུར་རང་ཉིད་གཅིག་པུས་ཁྱེར་དགོས། བསྒྲལ་བའི་ནུས་པ་ཐོབ་པར་འདུག་པས། དེ་རྣམས་བདག་གིས་སེམས་ཅན་ཐམས་ཅད་ཀྱི། བདག་གིས་སེམས་ཅན་ཐམས་ཅད་ཀྱི་གོ་འཕང་ཐོབ་པར་བྱས་ལ། སེམས་ཅན་ཐམས་ཅད་འདི། སེམས་ཅན་འདི་ཐམས་ཅད་གཏན་གྱི་བདེ་བ་ལ་འགོད་པར་བྱའོ་སྙམ་པའི་སྨོན་སེམས་དང་། དེ་ཡི་ཆེད་དུ་ལམ་ཟབ་མོ་འདི་ནས་ཉམས་སུ་ལེན་སྙམ་པའི་འཇུག་སེམས་ཏེ། དེའི་འདུན་པ་དྲག་པོས་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སེམས་བསྐྱེད་ཀྱི་ཚིག་བརྒྱ་སྟོང་བརྗོད་པ་ནི་བསྐྱེད་རྫོགས་བྱང་ཆུབ་ཀྱི་སེམས་བསྐྱེད་དང་། སེམས་བསྐྱེད། སེམས་བསྐྱེད་ཡུལ་སེམས་བསྐྱེད་པ་པོ། བར་སེམས་བསྐྱེད། སེམས་བསྐྱེད་དེ་སེམས་བསྐྱེད། སེམས་བསྐྱེད་ཡ་ཡུལ་བསྐྱེད་པ་པོ་རང་ཉིད་སེམས་བསྐྱེད་དངོས་དེ་ཚོ་དང་ན་བདེན་པར་གྲུབ་པའི་བདེན་པར་གྲུབ་པ་མེད་པ། རྒྱུ་འབྲས་རྟོག་པས་ཕར་བཏགས་དང་རང་བཞིན་གྱིས་མ་གྲུབ་པ། དེ་ནི་ག་ཟེར་བ་རེད། རང་བཞིན་གྱིས་མ་གྲུབ་པ་དེ་ནི་བདེན་པར་མེད་པ། རང་བཞིན་གྱིས་མ་གྲུབ་པ་དེ་ནི་སྟོང་ཉིད་སྒོམ་པ་དེ་སྒྱུ་མ་ལྟ་བུ་སྒོམ་པ་ནི་དོན་དམ་བྱང་ཆུབ་ཀྱི་སེམས་སུ་བསྐྱེད་པའོ་ཟེར་གྱི་རེད། དོན་དམ་བྱང་ཆུབ་སེམས་ལ་སྐྱབས་འགྲོ་སེམས་ཉིད་རེད། ད་ལྟ་དོན་དམ་སེམས་བསྐྱེད་ངོ་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད་དེ། ཡིན་ནའང་རྟོགས་སོ་སོ་སོ་དྲན། ཐེངས་དོན་གྱི་གོ་བ་བྱས་ཏེ་དངོས་གནས་ཡིན་སོང་། སྦྱང་གཞི་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་འགའ་ཞིག་ལ་དགྲར་བཟུང་སྟེ་གནོད་པ་བྱས་པ་དང་། རང་ཉིད་གཅིག་པུའི་འཁོར་བ་ལས་ཐར་འདོད་ཀྱི་ཞི་བདེ་དོན་དུ་གཉེར་བ་སོགས་ཉན་རང་ཞི་བདེར་བཏང་ཞིང་ཐེག་ཆེན་དང་འགལ་བའི་སེམས་བསྐྱེད་ཀྱི་མི་མཐུན་ཕྱོགས་ཐམས་ཅད་སྦྱང་བྱེད་ཡིན་ཟེར་བ་འདི་ག་རེ་སྦྱང་བ་རེད་ཟེར་ན། སྦྱང་བྱེད་བྱང་ཆུབ་ཏུ་སེམས་བསྐྱེད་པའི་རྣལ་འབྱོར་འདི་གིས་སྦྱང་བར་བྱེད། ག་རེ་སྦྱང་བ་རེད། རང་གཅེས་འཛིན་ལ་སོགས་པ་དེ་རང་གཅེས་པར་འཛིན་པའི་རང་གཅེས་འཛིན་པ་གིས་བསྐྱེད་པའི་ཉེས་པ་མཐའ་དག་སྦྱང་། སྦྱང་བའི་འབྲས་བུ་དེ་བླ་ན་མེད་པའི་སངས་རྒྱས་ཀྱི་ཡེ་ཤེས་ཐོབ་རེད། སངས་རྒྱས་ཀྱི་ཡེ་ཤེས་ཐོབ་རེད། གསུམ་པ་ནི་སྟོབས་བཞི་དང་ལྡན་པར་བཤགས་དགོས་རེད། ད་དེ་དུ་བཤགས་དེ་ག་ཚོད་རེད་ཟེར། ད་འདི་ཚང་འདི་རེད་སོང་། ད་འོ་འདི་བཞག་དགོས་ཡོད་རེད། པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་བྱེད་རོགས་ཟེར། བསྟོད་ཡུལ་ནང་དེ་ནི་བླ་མའི་སྐུ་དགེ་འདུན་དཀོན་མཆོག་འོད་ཟེར་དཀར་པོ་རང་གི་སྤྱི་བོ་ལ་ཐིམ། བླ་མའི་གསུང་དེ་ནི་འོད་དཔག་མེད་ཀྱི་ངོ་བོ། དེ་ནི་འོད་ཟེར་དམར་པོ་ཨ་དམར་པོ་བཞིན་རང་གི་མགྲིན་པར་ཞུགས། བླ་མའི་ཐུགས་དེ་ནི་ཐུགས་རྡོ་རྗེའི་ངོ་བོ་ཧཱུྃ་སྔོན་པོ་ཅན་རང་གི་སྙིང་གར་ཐིམ། སྐུ་གསུང་ཐུགས་ཀྱི་ངོ་བོ་ཐིམ་ནས་རང་གི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་འདྲེས་ནས། འདྲེས་ངོ་བོ་དབྱེར་མེད་དུ་གྱུར་སོང་ཙང་། ངོ་བོ་དབྱེར་མེད་དུ་གྱུར་པའི་དེ་ཡི་ཚེ་བླ་མའི་བྱིན་རླབས་ཞུགས་པ་དང་རང་གི་སེམས་ནི་ངོ་བོ་དབྱེར་མེད་བྱས། དེ་ཡི་རྐྱེན་གྱིས་དེ་ནི་རང་སྟོད་སྨད་ནས་ཡུན་རིང་གི་འོད་དུ་ཞུ། འོད་དུ་ཞུ་ནས། འོད་དུ་ཞུ། དེ་ནི་སྟོང་པ། སྟོང་པ་བྱས། རང་བཞིན་གྲུབ་པ་དེ་ཙམ་ཡང་མེད་ཟེར་ས་སྟོང་པ་བྱས། སྟོང་པ་དེ་ཡི་ངང་ལས་དེ་ནི་སྐད་ཅིག་རང་བཞིན་ཞེས་བྱ་ཡ་དེ་དེ་ཡིན་པ་རེད། དེ་མ་གཏོགས་མི་འདུག་ད་ལས་ནས་བྱས་ད་དེ་བཞག་པ་དེ་ནས་མ་དེ་ནི་བྱེད་པ་དེ་ཡ་དེ་ད་རྡོ་རྗེ་སེམས་དཔའི་སྒོ་ན་མི་དགོས་རྒྱུ་མ་རེད། ད་རྨི་ལམ་ལ་ལྟོས་ཀྱང་འགྲོ་གི་འདུག་རྨི་ལམ་ལ་ག་རེ་ཡོད་ན། ད་བཅད་ཤེས་རྣམ་པ་འདི་རེད་ད། བཅད་ཤེས་དེ་མ་བྱས་ཚར་སོང་ར་རེད་མ་གཏོགས་ཞེ་དྲག་འགྲོ་གི་མི་འདུག་དེ། ད་ཡིན་ནའང་། ད་སྨིན་བྱེད་དབང་གི་རང་དུ་སྨིན་པར་ཤོག་ད་དེ་ཚེ་འདས་བླ་མའི། རྣལ་འབྱོར་བླ་མའི་རྗེ་དང་རྗེ་བཙུན་མའི། བྱིན་རླབས་བདུད་རྩིའི་དཔལ་ལ་ལོངས་སྤྱོད་པས། དྲི་ལམ་འགོག་པའི་སྣོད་དུ་རུང་བར་ཤོག་དེ་ཚེ་ནུས་པའི་དམ་ཚིག་སྡོམ་པ། མིག་གི་འབྲས་བུ་བཞིན་དུ་བསྲུང་བ་དང་། ཉམས་དང་བདུད་རྩི་མྱོང་བའི་རྣལ་འབྱོར་གྱིས། སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་ལྷ་མིའི་བསྟི་གནས་གཙུག་གི་རྣམ་པར་ཐིམ། མ་གྱུར་འགྲོ་བའི་དོན་ཆེན་བྱིན་རླབས་བཅུག་ཟེར་བ་དེ་རེད། ལྷ་མིའི་སྐུ་དོན་དུ་སེམས་བསྐྱེད་དེ། མ་གྱུར་འགྲོ་བའི་དོན་ཆེན་བྱིན་རླབས་བཅུག་སེམས་བསྐྱེད་དེ། རྡོར་སེམས་སྒོ་ནས། རྡོར་སེམས་སྒོ་ནས་དེ། ཡོན་ཏན་དྲི་མེད་མཆོག་རྡོ་རྗེ་འཛིན་པའི་ཐུགས་རྗེས་སྐྱོང་བར་ཤོག་ཡིད་འོང་རྒྱལ་མོ་ཞེས་པ་དང་། ཡིད་འོང་རྒྱལ་མོ་ཕྱི་ཡི་རྣལ་འབྱོར་མ། གང་ཡིན་ནང་གི་རྗེས་སུ་རྣལ་འབྱོར་མ། ད་འདི་མི་འགལ་ཡོང་དགོས་ཡ་རེད། ད་ལས་དེ་བཞག་བཞག་ད་དེ་རྗེས་ད་བཅད་ཤེས་དུ་སོང་། ད་ཕལ་ཆེར་དེ་འདུག་མི་འདུག་དེ་ཚོ་ག་དེ་རེད། ང་ད་ཚོད་རེད་སོང་། ད་ཚོད་ད་ད་འདི་གི་ད་ཞེ་དྲག་འདུག་གུམ་འདུག་དེ་ཡིན་ནས་ད་གོ་ལེ་གོ་ལེ་འགྲོ་གི་ཡིན། འོ་ད། ང་རང་ཚོ་འདི་ཡིན་པ། སྐྱབས་འགྲོ། སྐྱབས་ཡུལ་དེ་མདུན་གྱི་ནམ་མཁར་བླ་མ་འཁོར་ལོ་སྡོམ་པ་རྩ་བརྒྱུད་བླ་མའི་དང་སྐུ་དྲིན་གསུམ་པ་ཚོགས་རྣམས་ཀྱིས་བསྐོར་བཞུགས་པར་གྱུར་ཟེར་དུས་ད། བསྡད་ས་དེ་མདུན་དུ་ས་གཞི་དེ་ལུས་པའི་དག་པའི་ཞིང་ནང་བཞིན་བྱས། དེ་ཡི་མདུན་དུ་མདུན་གྱི་མི་ཙམ་ན་ཁ་ལ་དེ་ནི། གཞལ་ཡས་ཁང་སྒོ་མཐོང་ནས་སྒོ་གཞལ་ཡས་ཁང་གི་ལྟ་བ་ན་བྱེད་པ་ཡོད། དེའི་དབུས་སུ་དེ་ནི་སེང་གེ་ཆེན་པོ་8ཀྱིས་བཏེགས་པའི་ཁྲི་ཡི་སྟེང་དུ། དེ་ནི་ཉི་མ་དང་ཟླ་བའི་སྟེང་དུ་དེ་ནི་འཇིགས་བྱེད་དང་དུས་མཚན་མས་བཏེགས་པའི་དེ་ནི་དཔལ་འཁོར་ལོ་བདེ་མཆོག་དེ་ནི་ཡོངས་གྲགས་ཀྱི་འཁོར་ལོ་བདེ་མཆོག་བཅས། ཞལ་བཞི་ཕྱག་12པ་དེ་འདྲའི་གསལ་ཐུབ་ཡོད་སངས་རྒྱས་རྡོ་རྗེ་རྣལ་འབྱོར་མ། དེ་ཡི་མདུན་དུ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཆོས་འབྱུང་ནུས་བརྩེགས་ནང་དེ་དེ་ཡི་འཁོར་གཙོ་བོ་བྱས། དེ་ནས་ཡི་དམ་རྒྱུད་སྡེ་བཞིའི་ལྷ་ཚོགས་བྱས་མདུན་དུ། གཡས་སུ་ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་སངས་རྒྱས་ཐམས་ཅད་བྱས། གཡོན་དུ་དེ་ནས་རྗེ་བཙུན་འཇམ་དཔལ་དབྱངས་གཙོ་བོ་བྱས་ནས་དེ་ནས་དགེ་འདུན་དཀོན་མཆོག་ཐམས་ཅད་བྱས། འོ་ཡ། རྒྱབ་ཏུ་དེ་ནས་གསང་བ་ག་ད་རྒྱལ་མཆོག་གི་རྩ་རྒྱུད་དང་དེ། བྲག་རི་བརྩིགས་པ་ནང་བཞིན་གདོང་དང་རང་ལས་བརྟེན་ནས་པའི་རོལ་གྱི་རང་བཞིན་ཅན་ཆོས་དཀོན་མཆོག་ཡོད་ཙང་འོ་དེ། དེའི་མཐའ་སྐོར་དེའི་བདེ་མཆོག་གི་ཟིན་ཐོ་ལས་དེ་ནི་དཔའ་བོ་རྡོ་རྗེ་བླ་མ་དེ་སྐུ་བླ་མ་གང་ག་དགོས་ན་དེ་ག་རེད། མ་དགོས་ད་ཁྲོམ་ཚོགས་སྟོན་ཁྲོམ་ཚོགས་ཟེར་ད་ཡ་དེ་ག་ན་དེ། དེ་མ་བྱས་བྱུང་ཡང་བླ་མ་རྡོ་རྗེ་ཆོས་ཀྱི་རྐྱང་པ་བསམ་པ་དང་དེ་ལ་ལྟས་སུ་བཀའ་འདུས་ཀྱི་བསམ་པ་བཏང་ན་འགྲིག་གི་རེད་ཆེ་ཡོད་མ་རེད། ད་ང་རང་ཚོ་ཆོ་ག་ནང་གསལ་བ་ནང་བཞིན་དེ་ནི་ཁྲོམ་ཚོགས་སུ་གསལ་འདི་ཡ་དེ་བྱས། བ་དེ་གསལ་ཐུབ། དེ་ནི་ཚང་རང་གི་མཐའ་སྐོར་དང་སེམས་ཅན་ཐམས་ཅད་འཁོད་པ་མིན། དེ་ཐམས་ཅད་ཀྱི་བས་སྙིང་ཐག་པ་ནས་ནི་ག་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་རང་གཞན་སེམས་ཅན་ཐམས་ཅད་འཇིགས་ཤིང་སྐྲག་ནས་བློ་དེ་སྐྱེས་བཅུག་དེ་ལས་སྐྱོབ་པའི་ནུས་པ་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་ཡོད་བསམ་པའི་ཡིད་ཆེས་ཀྱི་དད་པ། དེ་རང་གི་རེ་བ་བསྟན་ནས་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་པ་པོ། ཆོས་དཀོན་མཆོག་ལ་སྐྱབས་དངོས། རྒྱུ་འབྲས་དཀོན་མཆོག་ལ་སྐྱབས་འགྲོ་བའི་བདག་འགྲོ་དུས་འདི་ནས་བཟུང་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་བླ་མ་དཀོན་མཆོག་ཁྱེད་རང་རང་ཤེས་སོང་ཙང་བླ་མ་ལ་སྐྱབས་སུ་ཟེར་ནས་འདི་ཚོ་འབད་བརྩོན་དང་བཅས་པ་བྱེད། དེ་དོ་དགོང་ནས་བལྟས་ཏེ་དགོངས་དགོས་རེད་མ། བསམ་པ་བཏང་ནས་དགོངས། བལྟས་ཏེ་དགོངས། སང་ཉིན་བ་བལྟས་ཏེ་དགོངས། བ་དེ་རེད་ག་ནས་བྱེད་དགོས་རེད་བ་དེ་བྱེད་དེ་ག་ཚོད་ལས་སྐྱོན་དུ་བལྟས་ཏེ་ཚར་དེ་རིང་དུ་མ་བསགས་དེ་ནས་ཕྱིན་ནས་ཉམས་ཁྲིད་ཟེར་ནས་ཐོབ་ཡོད་རེད། ད་ལམ་སང་དེ་གཡུག་གཡུག་བཞག་ད་ཡོད། བསམ་པ་ཇི་ནས་མ་བཏང་ན་ཕན་ཡ་ཅི་ཡོད་རེད། ཡ་ཅི་ཅི་ཡོད་འགྲོ་གི་མ་རེད། དོ་དགོང་བལྟས་ཡ་དེ་བསམ་པ་དང་དོ་དགོང་བརྗེད་ཡོད་མ་རེད་བ། བླ་མ་བཤད་ཚར་རེད་བ། དེ་དཔེ་ཆ་ལ་མ་ངེས་དཔེ་ཆ་དང་བལྟས་ཞེ་དྲག་ཡོད་མ་རེད་བ། ལྟོས་བཤད་ཀྱི་ཡོད་མང་པོ་དེ་ཚོ་བསམ་པ་བཏང་མ་ཐུབ་ནས་འདུག་རེད། དེ་ཁ་ཐུག་ལ་དགོངས་ཡག་དེ་མ་ཡག་པོ་བསམ་པ་བཏང་དགོངས་བལྟས་ཏེ་དགོངས་སྐྱོན་དུ་ཚགས་སོང་ཞེས་མ་འགལ་བ་དེ་བླ་མ་དང་མ་ལ་སྐྱོན་ཆེ་བ་ཟེར་ཏེ་འདི་ཚོས་མི་བྱང་བལྟས་ཏེ་བྱེད། འོ་དེ་བྱས་ཏེ་སང་ཉིན་བ་བལྟས་ཏེ་བྱེད་པ་དེ་སང་ཉིན་ཡང་ངེད་མ་བཅའ་ཁྱེར་བྱེད་པ་སང་ཉིན་མ་བཅའ་ཁྱེར་ཏེ་ཡ་ནུབ་དགོང་དགོངས་ཡག་ཏག་ཏག་རེད་འདུག་དེར་བཤད་རག་ཐོན་འདུག་ཅེས་བྱ་ཡི་རིགས་སྤྲོ་བ་ན་ཡིན། དངོས་གནས་བྱས་ན་ས་སྐྱ་ལ་ཡིན་ནི་ད་རེས་ཤེས་དགོས་རེད་བ། བ་སོང་འདི་སློབ་མ་ནི་རིག་གནས་མ་ཐོབ་ལས་གནང་དགོས་ཡོད་མ་རེད་བ། དེ་ཡི་རྒྱུགས་སྤྲད་དེ་དགོས་རེད། ས་ལུགས་ལས་ཚོགས་བཤད་ཟེར་ནི། ཚོགས་བཤད་ཟེར་གི་འདི་ལ་ཡིན་ན་ཚོགས་བཤད་དང་ཚོགས་བཤད་གཉིས་ཡོད་རེད། ཚོགས་བཤད་ཟེར་ཚོགས་པ་ཆེན་མོ་ལ་བཤད་གི་ཡོད་རེད། དེ་ལ་རྒྱུགས་སྤྲད་དགོས་མ་རེད། ཚོགས་བཤད་ཟེར་ནི་མི་གཅིག་གཉིས་ལ་བཤད་གི་འདི་ཁོ་རང་དགོངས། ད་ནི་སང་ཉིན་ངས་ནི་དགོངས་ཡིན་རེད་ཟེར་རྒྱུགས་སྤྲད་ཡ་ད་དེ་རེད་བཞག་ཅིང་ཡང་ནི་གནངས་ཉིན་མ་དགོངས་ཡ་བཤད་དགོས་རེད། ད་ང་ཚོ་ཚོགས་བཤད་ད་ཡོད་མ་རེད། ཚོགས་བཤད་རེད། ཚོགས་བཤད་རེད་རེད་བ། དེ་རེད། དེ་ད་ལྟ་འདི་བྱས། ཨོ་དེ་འདྲ་བྱས་ཏེ་བླ་མས་མ་ཁྲིད་བཤད་བཞག་ལེ་དེ། ད་ལྟ་ཅིག་ཉན་ཡོད་རེད་བ། དེ་ཡག་པོ་ཅིག་བྱས་ནང་ཡ། ཡང་དེ་དག་སེམས་ཅན་གཏོང་ཡག་ལ་དེ་དེ་རེད། ད་ལྟ་མ་བཤད་ཡག་དེ་དཔེ་བཤད་རྒྱ་ཆེན་པོ་བཤད་ཡག་དེ་གདམས་ངག་ལ་སྒྲོ་འདོགས་གཅོད་ཟེར་དེ་རེད། དེ་དཔེ་ཆ་མ་ཤེས་པ་དེ་ཤེས་པ་བྱས། ད་ཤེས་པའི་དོན་ལ་སེམས་འཛིན་སྟངས་ཟེར་ས་ཆ་ཟེར་ནི། ད་འོ་ན་ཚོ་ཟེར་ནི། རེད་བ། དང་པོ་འདི་རེད་དཔེར་ན། རྟགས་ཡང་དག་སྐོར་རེད། རྩ་བའི་རྟགས་སྒྲོག་རྟགས་སྒྲོག་རྟགས་སྒྲོག་ཟེར་གོ་ར། དེའི་རྟགས་ག་རེ་གཅིག་གི་རྟགས་རྟགས་སྒྲོག་ཟེར། དེ་ནི་ཁྱབ་པ་ངེས་ཟེར་གོ་ར་བ། ཁྱབ་པ་ངེས་དུས་སེམས་འཛིན་ཟེར་རེད། ད་དེ་ག་རང་རེད་ད། རྟགས་ཅན་འདྲ་བ་དེ་དེ་བཞིན་བཞིན་དེ་བས་ཁྱབ་རེད་དེ་ཁྱབ་པ་ངེས་ཡ་ཅིག་ཡོད་ར་བ། ཨོ་དེ་ལ་ཐག་བཅད། ཐག་བཅད་པ་ཟེར་ད་ཐག་བཅད་ཚར་བ། ཐག་བཅད་ནས་དེ་ནི་སྒྲུབ་བྱ་གཏོང་འོང་དུས། དེ་ནི་དགོངས་དེ་ག་རང་རེད་བསམ་ནས་དགོངས་ནས་མ་འོངས་པ་ནི་སྒྲུབ་བྱ་ཅིག་གཏོང་འོང་དུས་དེ་ནི་དངོས་སུ་གཏོང་ར་བ་ད། ད་སྒྲུབ་བྱ་ད་ལྟ་དངོས་སུ་མ་གཏོང་ཡ་དེ་ག་རེད་ཡ་འདི་འདྲ་ཡིན་ནི་ག་བ་འདུག་ཡ་འདི་འདྲ་ཡོད་རེད། ཨའོ་འདི་ཟེར་དེ་བས་ཐག་བཅད་དེ་ག་རང་ཡོད་ཀྱི་རེད་བསམ་ཐག་བཅད་ཟིན་ན་ག་ཟེར་དགོས་རེད། དངངས་སྐྲག་འདྲ་པོ་ཅིག་ཅིག་ངུ་དུས་ཁྱབ་པ་ངེས་པ་ཟིན་པ་དེ་རེད་དགོས་ད། ད་དེ་བས་དངོས་གནས་དྲང་གནས་ཡོད་པའི་དགོངས་ནས་བརྗོད་ཅིག་ངུ་ཅིག་ལས་དེ་བསྡད་མི་ཐུབ་རེད་བསམ་སྒྲུབ་བྱ་གཏོང་ར་བ། དེ་སྒྲུབ་བྱ་དོན་དེ་སྡུག་བསྔལ་རྒྱུད་ལ་ཤེས་ཚར་ར་བ་ག་ཟེར། མི་རྟག་པ་ག་ཡོད་ནི་མི། དེ་གཅིག་ཐག་སོང་དེ་ནས་ལམ་སང་དྲན་པ་དང་ལམ་སང་འགྲིག་ཡོད་རེད། དེ་ཡིན་ན་ཡང་ནས་ཡང་དུ་བུ་དེ་བསམ་ནས་དྲན། དེ་སྡུག་བསྔལ་དང་འཇིགས་ཤིང་བསམ་པ་བསམ་ནས་འཇིགས་པ་དེ་ཅིག་བཅུག་ཡ་ཅོ་ནས་དེ་ནི་ལྟོས་ཡོད་དེ་འཇིགས་ནས་སྐྲག་ནས་ཕན་གི་མ་རེད། ད་རེ་བ་རྒྱག་ས་གཅིག་དགོས་རེད། རེ་བ་བཙལ་དགོས་རེད། འཇིགས་ནས་ཕན་གི་མ་རེད། ད་ངེས་པ་ལས་འཇིགས་ནས་འཇིགས་པ་འཇིགས་པ་མ་ནས་སྐྱབས་བཅོལ་འདོད་ཚིག་གི་མ་རེད། སྐྱབས་བཅོལ་ནས་སྐྱབས་དེ་ག་པར་ཡོད་རེད་བསམ་ནས་ཡོད་རེད། ད་སངས་རྒྱས་དཀོན་མཆོག་ཡོད་རེད། དེ་སྐྱབས་ཐུབ་ཀྱི་རེད། ཡོན་ཏན་འདི་འདྲ་ཡོད་རེད། མཁྱེན་པ་ཡོད་རེད། ནུས་པ་ཡོད་རེད། བརྩེ་བ་ཡོད་རེད། ནུས་ཀྱི་རེད། ང་རང་ཉིད་ཡོད་མ་སྐྱབས་མ་བཅོལ་རེད་མ་གཏོགས་དེ་ནུས་ཐག་ཆོད་རེད་བསམ་ཡིད་ཆེས་ཀྱི་དད་པ་བྱེད། དེ་བཞིན་དེ་ནི་འདི་དགོངས་ཏེ་དེ་དོན་འདི་བྱས་ནས་ཀྱང་འགྲིག་གི། ཡ་ད་དེ་ག་བཞག་དེ་སང་ཉིན་དེ་ག་རང་ཚོ་ཅི་བྱེད། ད་གང་བྱེད་པ་དེ་དག་ཐམས་ཅད་ལག་ལེན་ལས་འདས་པ་ཅིས་ཀྱང་དེ་བཀའ་དྲིན་སྐྱོང་བར་ཤོག་བདག་གིས་ཅི་ནུས་བསགས་པའི་དགེ་བ། ཅི་ནུས་འགྲོ་བ་ཀུན་ལ་བཀའ་དྲིན་དང་བཅས་པ། དང་། བསྟན་པའི་སྙིང་པོ་རིན་ཐང་གསལ་བྱེད་ཤོག། ལགས་སོ། ཡང་ད་དེ་ནས་ལྟུང་བཤགས་གནང་དགོས་རེད། ལྟུང་བཤགས་འདི་གསན་པར་ཞུ། བཞུགས་པ་གྲལ་ལ་ཚོགས་པ་ནི། ཇི་སྲིད་འདོད་པའི་ཟས་མེད་པ། དེ་སྲིད་ལྟུང་བཤགས་མྱ་ངན་འདས། ལག་པས་མཆོད་པའི་དབང་བསྐུར་བ། བཞུགས་པ་གྲལ་ལ་ཚོགས་པ་ནི། ཇི་སྲིད་འདོད་པའི་ཟས་མེད་པ། དེ་སྲིད་ལྟུང་བཤགས་མྱ་ངན་འདས། ལག་པས་མཆོད་པའི་དབང་བསྐུར་བ། ལན་གསུམ་པ་སོང་། ད་ལན་གསུམ་པ་ཡང་གསན་པར་ཞུ། བཞུགས་པ་གྲལ་ལ་ཚོགས་པ་ནི། ཇི་སྲིད་འདོད་པའི་ཟས་མེད་པ། དེ་སྲིད་ལྟུང་བཤགས་མྱ་ངན་འདས། ལག་པས་མཆོད་པའི་དབང་བསྐུར་བ། ཡ་དེ་ནས་རྗེས་མ་དེ་འདི་མ་བྱས་ཏེ་ད་མཐོང་ཐོས་བདེན་མིན། མཐོང་ཐོས་བདེན་མིན་གྱི་དེ་གནང་ཅི་གནང་དགོས་རེད། དེ་སྔོན་འགྲོ་དངོས་གཞིའི་རྗེས་སོང་དང་པོ་ལ་ཟེར་ཡ་དེ་ཧུ་ལུ་ཀ་འདུག་བ། བ་དེ་ནས་མ་བསྡད་སོང་། ད་འདི་འགྲོ་རེད། ཉི་མ་རེ་ཧུ་ལུ་ཀ་རེ་རེ་རེ་གནང་། བ་དེ་ནས་ད་ས་བཅད་གནང་ཡ་དེ་ཚོ་དེ་ནས་ག་ས་བླ་མ་གོང་མ་ཚོ་དེ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཕྱག་བཞེས་གཙོ་བོ་དེ་སྐྱབས་རྗེ་བདེ་ཆེན་གླིང་པ་ནས་མ་ཆད་པ་རེད། དེ་ང་རང་ཚོ་ད་ག་ས་ད་ལས་སླ་བ་དེ་ཚོ་ང་རང་ཚོ་བླ་མའི་ཕྱག་བཞེས་ཇི་ལྟ་བ་བཞིན་དུ་མ་བྱས་ན་འགྲིག་གི་ཡོད་མ་རེད། དེ་སྐྱབས་རྗེ་ཚངས་སྤྱོད་རྡོ་རྗེ་འཆང་བ་དེ་ནས་ང་རང་ཚོ་དེ་འདྲ་གནང་ཡ་རེད། དེ་དང་དངོས་གནས་ཟིན་དེ་ག་ས་སྔོན་མ་ཚོ་གང་ག་གོ་ཟིན་དགོས་རེད། བདག་བསྐྱེད་གཞུག་གུ་དེ་ལ་ཡོད་རེད། བདག་བསྐྱེད་གཞུག་གུ་དེ། ཡ་མི་དགེ་བ་རྫོགས་ཚར་དུས་ག་དེ་ན་ཡོད་རེད། དང་དུ་ད་རེས་ཀ་དེ་ནས་11། དེ་ནས་11། ད་ལྟ་རྫོགས་ཡོད་མ་རེད། དེ་ནས་བལྟས་ཟེར་བ་ཡ། དེ་ནས་11། འོ་དེ་དེ་ཡ་10། རྗེས་མ་དེ་ནས་མི་ལ་མར་ཁྲིད་པ་བཤད་དགོས་བསམ་ན་ཡང་དེ་ནས་ཁྲིད་མང་པོ་བཤད་མ་ཐུབ་ན་རྩ་བའི་བདག་བསྐྱེད་ཀྱི་ཐོག་ནས་བཤད་ཆོག་གི་རེད། བཤད་སྟངས་ད་ནི་གནང་སྟངས་དེ་འདྲ་ནང་ནས་རང་རང་ཡིན་བཤད། ཁྲིད་དེ་པའི་བདག་བསྐྱེད་རྐྱང་པ་ངོས་ནས་བཤད་ན་ཡང་ཡོད་རེད། ང་རང་ཚོ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཚོ་ལ་བདག་བསྐྱེད་རྐྱང་པ་ངོས་སྦ་ས་ལ་ཁྲིད་ཐོབ་ཡོད་རེད། སྐྱབས་རྗེ་ཚངས་སྤྱོད་རྡོ་རྗེ་འཆང་ཡང་སྐུ་མདུན་ལ་ཡང་བདག་བསྐྱེད་རྐྱང་པ་ངོས་ནས་ཐོབ་ཡོད་རེད། ཁྲིད་ཡང་ཁྲིད་སྔོན་ཁྲིད་ཁྲིད་ཡིག་རྐྱང་པ་བྱས་ན་ཡང་འགྲིག་གི་རེད། འོ་ཡིན་པས། འོ་ཡང་ག་ཚོད་དགོས་ད་ཟིན་ཁྲིད་གནས་ནི་མོ་ཟིན་ཁྲིད་ཀྱི་འདུག་ག་ནས་བཤད་ན་ཡང་འགྲིག་གི་རེད། དེ་ན་འོ་བུ་མོ་ག་བ་ཡ་ཁྲིད་ཐོག་ད་ར་བ་རེད་པ་བཤད་ནི་བ་རང་གི་ན་ནས་བཤད་ན་འདི་འདྲ་ཡིན་ཏེ། བཤད་དགོས་ཡག་གི་དུས་ཚོད་ཅིག་ཆགས་ཀྱི་རེད་ཡ། ད་ལྟ་ཆགས་ཀྱི་མ་རེད་བསམ་དྲན་ན་རྗེས་ས་ཡང་བཤད་དགོས་ཡག་གི་དུས་ཚོད་ཆགས་ཀྱི་རེད། དེ་དུས་ཙང་ད་ལྟ་ནས་མ་ནན་ནན་ཏག་ཏག་བྱས་ན་དེ་བཤད་དགོས་དུས་ཙང་ཡ་ཐེ་ཚོམ་དེ་འདྲ་བྱེད་མ་དགོས་མཁན་ཡ། ད་བླ་མས་འདི་འདྲ་བྱེད་ཀྱི་ཡོད་ཨ་བསམ་བྱས་ནི་དེ་ནི་བཤད་པ་བཤད་ཡག་དེ་ནི་ག་ད་རྒྱ་ཆེ་ལོས་མང་པོ་ཡོད་རེད་གོ། ག་ཚོད་བྱེ་བྲག་པའི་རྒྱ་ཆེན་པོ་ཚོ་ཞིག་རྒྱས་པ་བཤད་དགོས་ནི་ནི་གང་ཡིན་ལ་བར་མདོར་བསྡུས་རང་ལས་དབང་པོ་དཔག་ཚད་ཀྱི་པས་དེ་ན་དེ་ན་འདྲ་བ་གང་ལ་གང་ལྟར་བཤད་ཡག་ཡོད་རེད། ཕྱག་ལེན་དེ་ལོག་མཐོང་བ་བརྒྱུད་པའི་ཕྱག་ལེན་ངོ་རང་ཚོ་ནང་ནས་བཞིན་ཕྱག་ལེན་དུ་དཔེ་མ་ནོར་བ་མ་འཆུག་པ་ངེས་པར་དུ་བྱེད་དགོས་རེད། དེ་བྱེད་མི་ཚད་ག་ཡོད་མ་རེད་བ། ཆོས་པ་བུ་ཡག་དང་འདི་ནས་པ་འདི་ཡང་ཕྱིན་འདུག་བ། འདི་ཚོ་གང་ག་བ་བས་བྱེད་ཡག་ན་འདི་ཚོ་གང་ག་མ་སྐྱོན་དུ་ནོར་འཁྲུལ་འཛིན་དེ་བྱིན་རླབས་འཇུག་གི་ཡོད་མ་རེད། བླ་མའི་ཕྱག་བཞེས་ལས། དེ་ནི་མ་བྱས་ན་ཁོ་ལས་སླ་པོ་རེད། དབུས་སུ་དེ་འདྲ་ཞིག་དགོས་ཡ་མ་རེད། བཤད་པ་ཡ་བཤད་ནི་དགོས་ཀྱི་རེད་བསམ་དྲན་གྱི་ཡོད་ཀྱི་རེད་བ། དེ་བྱས་ན་ག་ཚོད་དགོས་རེད། ད་མཁའ་འགྲོ་མ་རྣམས་འཇིག་རྟེན་པ་རྣམས་ད་བླ་མས་བཀའ་མ་ཐོབ་ནི་ལྷ་བྱེད་ཀྱི་ཡོད་མ་རེད། ལྷ་མ་བྱས་ན་བྱིན་རླབས་འཇུག་གི་ཡོད་མ་རེད། བྱས་ན་ལས་ཀ་གཏད་དེ་ཅི་ཡིན་ན་ཡང་བླ་མས་ཀྱི་ག་ས་སྔ་མ་བླ་མ་ཚོར་བྱེད་ཡག་གི་ལུགས་སྲོལ་དེ་དང་མ་མཐུན་པ་བྱས་སོང་དེ་ནི་མཁའ་འགྲོ་མ་དེ་ཚོ་ཐུགས་དགྱེས་ཀྱི་ཡོད་མ་རེད། ར་བླ་མའི་གི་ག་ཚོད་དགོས་ད་ཕྱག་བཞེས་ཇི་ལྟ་བ་བཞིན་དུ་མཛད་ཀྱི་མི་འདུག་བསམ། དེ་ནི་ཁོ་རང་ཚོ་རེད་བ། ང་རང་ཚོ་དཔེར་ན་བྱས་ན་སོ་སོ་གི་གྲྭ་ཚང་འདི་ཡིན་ན་གྲྭ་ཚང་ཅིག་ཡིན་ན་གྲྭ་ཚང་གི་ཕྱག་བཞེས་གྲུབ་འདུག་འདུག་ན་གྲྭ་ཚང་ཕྱག་བཞེས།